ཚེ་རིང་དངོས་གྲུབ། ཨོ་ཚེ་རིང་དངོས་གྲུབ་ལགས་བདེ་པོ་ཐང་པོ་ཡིན། ཚེ་རིང་བཀྲ་ཤིས་བཀྲ་ཤིས་བདེ་ལེགས་བདེ་པོ་ཡིན། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྐར་མ་གཅིག་གཉིས་ཞུ་བ། མིག་ཤེལ་འདི་གཅིག་མ་ཕྱིན་ནས། ཡག་པོ་ཞེ་དྲག་མ་མཐོང་གི་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཁྱེད་ཚ། ད་འོ་ཙི་མི་འདི། མཁས་གྲུབ་ནས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་མ་བརྗེད་ཡུན་རིང་། ད་དུས་ཚོད་རུ་ཞུ་དགོས་ས་དེང་སང་། ལྷན་རྒྱས་རྣམ་པ་ཚང་མ་ལོ་ལ། ང་དང་ངའི་ནང་མི་ཚབ་བྱས་བྱས་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་མདུན་ལ་ཐོན་བྱས་ཡང་། དེ་རིང་ཡང་ཚིག་ཁ་ཤས་ཅིག་བཤད་ན་བསམ་ས་རོགས་ཅིག་དྲན་བསྡད་ཡོད། ད་ཡུན་རིང་པོ་རོགས་ཅིག་འགྲོ་སོང་། གཏམ་བཤད་དེང་སང་བརླག་ཤག་བསམ་ས་རོགས་ཅིག་རྣམ་པ་ཚོ་དགོངས་བསྡད་ཡོད་ཀྱི་རེད། ད་དེང་སང་གཏམ་བཤད་མཐོང་ཡ་མི་འདུག་གཏམ་བཤད་སེམས་ཤུགས་ཆག་ཚར་འདུག་གཏམ་བཤད་འགྱུར་བ་འགྲོ་ད་དྲན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཨ། མཁས་གྲུབ་ནས་ཁམས་བཟང་བདེ་མོ་ཡིན་བདེ་མོ་ཡིན། འོ་ད་གཏམ་བཤད་འགྱུར་བ་ཏན་ཏན་འགྲོ་བསྡད་ཡོད་ད། སྔར་དང་མ་འདྲ་བའི་དེང་སང་གཏམ་བཤད་དེའི་འགྱུར་བ་ཐེབས་བསྡད་ཡོད། ད་དེའི་འགྱུར་བ་ཐེབས་དགོས་ཡ་དེ་གོ་བ་རྒྱུ་མཚན་ཡོད་རེད་བ། དེ་ག་རྒྱུ་མཚན་མེད་པ་ལ་ནི་འགྱུར་བ་ཐེབས་ཟེར་ན་ཨ་ནི་ཡང་ཁོ་ལག་ཐག་གི་མ་རེད་བ། ད་སྤྱི་ཚོགས་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ལྟ་ངའི་སྟོབས་བཟང་ཚོ་མང་པོ་ཅིག་ད་བསྟན་འཛིན་ལུང་རྟོགས་ལགས་རེད། ཚེ་དབང་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་ལགས་རེད། ཨ་ནི་ཚེ་བརྟན་དོན་གྲུབ་ལགས་རེད། ངག་དབང་མཁྱེན་རབ་ལགས་རེད། ད་རྣམ་པ་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ད་ལྟའི་བར་དུ་ནང་ལོགས་ལ་བོད་སྤྱི་པ་རང་དང་ཨ་ནི་བོད་རྒྱལ་ཁབ་ཆེད་དུ་ལ་ཡ་བསམ་བློ་ནང་ལ་སེམས་པ་ནང་ལོགས་ལ་བསམ་བློ་ཅིག་འཁྱེར་བྱས་ཨ་ནི་ཕྱག་ལས་གནང་བསྡད་པ་རེད། དེ་དང་མཉམ་དུ་ལ། ཧའི་བཀྲ་ཤིས་བདེ་ལེགས། བསྟན་འཛིན་ཡང་བསྟན་ལགས་བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་ལ། ད་རྣམ་པ་ཚོ་གི་བསམ་བློ་བཏང་སྟངས་འདི་ང་དང་འདྲ་པོ་གཅིག་པ་ཡོད་ཤེས་ཀྱི་མ་རེད། ཡོད་ཆོག་གི་མ་རེད་བ། ད་ཡིན་ན་བློ་བཟང་མཁས་གྲུབ་ལགས་ཁམས་བཟང་། མ་བརྗེད་ཡུན་རིང་སྐུ་ཁམས་སྐུ་གཟུགས་བདེ་མོ་སྐུ་གཟུགས་བདེ་ཐང་། ལགས་འོང་སྐལ་བཟང་བློ་བཟང་མཁས་གྲུབ་ལགས་བདེ་པོ་ཐང་པོ་ཡིན། རེད། ད་ཡུན་རིང་པོ་རོགས་ཆགས། བྱས་ཙང་ད་འདི་ངས་རྒྱུ་མཚན་བཤད་གི་ཡོད་རེད་བ། དེང་སང་ད་ཡུན་རིང་པོ་ཆགས་དགོས་ཡ་དེ། ད་རང་ཉིད་སོ་སོ་འདྲ་བོ་བྱས་ན་ཆབ་སྲིད་ལ་ཡ་དབྱིངས་ཡོང་མཁན་དང་ཆབ་སྲིད་ལ་ཡ་དོ་སྣང་ཤུགས་ཆེན་པོ་བྱེད་མཁན། ཆབ་སྲིད་དེ་ངེད་ཀྱི་དགའ་མོ་ཞེ་པོ་ཅིག་ཡིན། སོང་ཙང་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་དམིགས་བསལ་གྱིས་2019ནས་ད་བར་དུ་རེད་བ། མ་གཏོགས་ཅིག་ལྷག་པར་དུ་ཉིས་སྟོང་ཕལ་ཆེར་11ནང་ནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད། བཙན་བྱོལ་བོད་ག་རེ་ཟ། བོད་མི་རིགས། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འགྲིག་ས་རེད། གང་ལྟར་ང་ཚོ་གི་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ཅིག་ཡོད་རེད། དེ་སྒང་ལོགས་ལ་ངས་དོ་སྣང་ཞེ་པོ་བྱས་བྱས་སླེབས་བསྡད་མཁན་གང་ཟག་ཅིག་ཡིན་འདུག་2019ནས་བཟུང་ནས་ཧ་ལམ་ད་2022 23 22ཀྱི་སྤྱི་ཟླ་བདུན་པ་བརྒྱད་པ་བར་དུ་ནང་ལོགས་ལ་དངོས་གནས་དྲང་གནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འབུར་དུ་ཐོན་བྱས་ཨ་ནི་ཡང་ནས་ཡང་དུ་བོད་སྤྱི་པ་དང་བོད་རྒྱལ་ཁབ་རང་གི་ཆེད་དུ་ལ་ཡ་སོ་སོ་གི་བསམ་ཚུལ་དང་སོ་སོ་གི་ཚོར་བ་སྤུངས་བསྡད་མཁན་གྱི་གང་ཟག་ཅིག་ཡིན། ཡིན་ན་2022ཀྱི་སྤྱི་ཟླ་བརྒྱད་པ་དང་དགུ་པ། དགུ་པ་10པ་དགུ་པ་བཅས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཐོན་ཡ། སྔར་དང་མ་འདྲ་བའི་གི་ཐོན་ཡ་ཉུང་རུ་ཞེ་པོ་ཅིག་བཏང་བ་ཡིན། ད་འདི་བཏང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་རྣམ་པ་ཚོ་ལ་ཞུས་པ་ཡིན་ན། ང་རང་འདྲ་བོ་ཅིག་ཡིན་ན་2026ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་ལོ་གཞོན་པ། ཤེས་བྱ་ཡོན་ཏན་ཡོད་མཁན། ལྷག་པར་དུ་གཤིས་ཀ་བཟང་པོ་དྲང་པོ། ཨ་ནི་མི་ཉམ་ཆུང་ཆུང་དེ་འདྲའི་ཅིག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་རྐུབ་བཀྱག་འདི་སྒང་ལོགས་ལ་དེ་འདྲའི་ཅིག་སླེབས་ན་བསམ་ས་ར་བ་དྲན་བྱས། བར་སྐབས་ཅིག་ལ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་། ཨ་ནི་སྤྱི་འཐུས་ཟུར་པ། ག་རེ་ཟེར་བ་རེད། ང་ཚོ་ཟླ་སྒྲོན་ཤར་གླིང་ལགས་ཀྱིས་མིང་འབོད་རོགས་བྱས་ནས་འགྲོ་བསྡད་པ་ཡིན། ད་ཡིན་ན་ད་ད་ལྟ་སྤྱི་ཚོགས་ཀྱི་འགྲོ་སྟངས་དང་སྤྱི་ཚོགས་ཀྱི་གནས་སྟངས་དང་འདི་འདྲ་ལ་ཡང་གཞི་ལ་བཞག་བྱས་བསམ་བློ་ཡག་པོ་བཏང་པ་ཡིན་ན། 2026ནང་ལོགས་ལ་ཡིན་རེད་བ། སྐུ་ངོ་བློ་བཟང་སེང་གེ་ནང་བཞིན་གཅིག་གི་ཨ་ནི་འཇོན་པོ་གཅིག་སླེབས་པ་ཡིན་ནའི། གཅིག་གི་ཞེ་པོ་ཅིག་ཧང་སང་ཡ་འདི་འདྲས་ཡོང་ས་རེད་བསམ་ས་རུ་རྩ་བ་རང་དྲན་གྱི་མི་འདུག་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་2016ནས་བཟུང་ནས་ཆོལ་ཁ་གི་མིང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ། ཨ་ནི་དུས་འཁོར་དབང་ཆེན་ཕར་འགྱངས་བྱེད་རྒྱུ་འདི་དགོས་པའི་དབང་གིས་དུས་འཁོར་དབང་ཆེན་ཕར་འགྱངས་བྱས་རེད། དོན་དག་དངོས་གནས་འདི་འདི་མ་རེད། ད་འདི་འདྲའི་གཅིག་གི་བཀའ་མོལ་དང་ཆོལ་ཁ་གི་འཐེན་འཁྱེར་དང་འདི་འདྲས་ཀྱིས་2016ནང་ལ་ཞེ་པོ་ཅིག་འཁྲུགས་རེད། ཡང་2016ནང་ལོགས་ལ་སྐུའི་སྤྱི་འཐུས། དེའི་སྐབས་ཀྱི་བལ་ཡུལ་གྱི་སྤྱི་འཐུས། ག་རེ་ཟེར། བྱང་མངའ་རིས་ཀྱི་སྤྱི་འཐུས། ཁོ་རང་བལ་ཡུལ་གྱི་གཞོན་ནུ་གི་ཚོགས་གཙོ་ཡང་གནང་། བཀྲ་ཤིས་རྣམ་རྒྱལ་ལགས། བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་2011ནང་ལ་ད་དགོངས་དག་གང་ལྟར་ད་2016གོང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་གི་ཚོར་བ་དང་ཁོ་རང་གི་སེམས་པ་ནང་ལོགས་ལ། ཚོར་བ་དང་ཁོ་རང་གི་ལྟ་སྣང་མཐོང་ས་དེ་འདྲས་ཅིག་མཐོང་སོང་། ཚོར་བ་དེ་འདྲས་སླེབས་སོང་བྱས་བྱས། ཨ་ནི་དོན་གཅོད་ལས་ཁུངས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་མར་ཕབ་བྱས། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གི་སྐུ་པར་རྒྱག་རྒྱག་རེད་བྱས་བྱས། གང་ལྟར་གནས་ཚུལ་འདིའི་གྲངས་ཀྱིས་སྤྱི་ཚོགས་ཞེ་པོ་ཅིག་སྟོབས་ཤུགས་ཆེ་འཕྲད་རེད། ད་2022ནང་ལོགས་ལ་2020ནས་བྱས་བྱས་ཨ་ད་བར་དུ་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་བ་ར་ད་སུ་མོ་ཊོ། ཁྲིམས་ཞིབ་པ་གསུམ་པོ་གིས་སུ་མོ་ཊོ་བེད་སྤྱོད་བཏང་བྱས། སུ་མོ་ཊོ་འདི་གིས་ཨ་ནི་ད་སྤྱི་ཚོགས་འཁྲུག་ཡག་གི་རྒྱུ་རྐྱེན་འདྲ་བོ་ཅིག་བཤད་དགོས་ར་ད། སུ་མོ་ཊོ་སྤྱི་འཐུས་རྒྱུན་ལས་ཚོ་ལ་བེད་སྤྱོད་བཏང་། སྤྱི་འཐུས་རྒྱུན་ལས་ཚོ་ངོས་ནས་ནི་ཨ་ནི་ག་རེ་ཟེར་བ་རེད་ད། ཁྲིམས་ཞིབ་པ་ཆེན་པོ་གི་ཕྱག་ལས་གནང་སྟངས་དེའི་སྒང་ལོགས་ལ་ཨ་ནི་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས། གྲོས་གཞི་གྲོས་འཆར་འདིའི་སྒང་ལོགས་ལ་སྤྱི་འཐུས་མང་མོས་གཅིག་གིས་བགྲོ་གླེང་བྱས། བགྲོ་གླེང་གི་ངོ་བོ་ཐོག་ནས་ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ཀྱི་ཚད་མཐོ་པོ་ཞིག་རེད། རྒྱབ་སྐྱོར་ཅིག་གནང་བྱས་ཁྲིམས་ཞིབ་པ་གསུམ་པོ་མར་འཕོ་འགྱུར་ཅིག་བཏང་བཞག་རེད་བ། སོང་ཙང་ད་ད་རིང་ངེད་ཀྱིས་ང་འགྱུར་བ་ཐེབས་བཞག་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཞིག་ཐོན་གྱི་མི་འདུག་ག་རེ་ཡིན་ན་བསམ་ས་རྣམ་པ་ཚོ་མཁྱེན་གྱི་ཡོད་ན་ངས་འདི་རྒྱུ་མཚན་བཤད་དགོས་རེད། ད་ང་མ་ཐོན་ཡག་གི་རྒྱུ་མཚན་བཤད་དགོས་རེད། སོང་ཙང་འདི་འདྲའི་རྒྱུ་རྐྱེན་ལ་2016ནས་ངས་བཤད་ཡིན་པ། ཨ་ནི་2020ནས་22བར་དུ་ད་གང་ལྟར་དོན་དག་འདི་འདྲའི་ལ་བལྟས་བྱས་སྤྱི་ཚོགས་འཁྲུག་པ་རེད། ད་འདི་སུ་མོ་ཊོ་འདི་ཁྲིམས་ཞིབ་པ་གསུམ་པོ་གིས་ཨ་ནི་ཁྲིམས་ཀྱི་འདི་ནང་ལོགས་ལ་བླུགས་ཡོང་དུས་ཙམ་པ་སྐབས་དེ་དུས་ཁྲིམས་ཨང་ཀི་20ཐམ་པ་དེ་ཁྲིམས་འགྲོ་བསྡད་ཡོད་རེད་ད། ད་འདི་ཁྲིམས་འདི་ལམ་ལྷོང་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱ་གར་འདི་རེད་བ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཐོབ་པ་ཡིན་ན་ཁོ་རང་ཡག་ཤོས་བྱེད། གལ་སྲིད་གཉེན་སྒྲིག་གི་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཁྲིམས་འདི་གི་རྒྱལ་ཁ་ཐོབ་གི་མེད་པ་ཡིན་ན་སུ་མོ་ཊོ་འདི་ཨ་ནི་ཁོ་རྒྱབ་ཡག་འདི་བཀའ་ཤག་སྒང་ལ་རྒྱབ་ཡག་རང་རེད་ཡིན་པ་འདི་ད་གསལ་པོ་འདྲ་བོ་ཅིག་ད་ཚ་ཆགས་ཡོང་གི་འདུག་རེད་བ། སོང་ཙང་གང་ལྟར་ད་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་གི་བསོད་བདེ་སྤེལ་དགོས་ཟེར་ན་མི་འདུག་ཁོ་རང་གི་དབང་ཐང་ཟེར་ན་མི་འདུག་ཁོ་རང་གི་འཇོན་ཐང་ཟེར་ན་མི་འདུག་ཁོ་རང་གི་ལྷག་བསམ་ཟེར་ན་མི་འདུག་གང་ལྟར་ཁོ་རང་སྐབས་ནང་ལོགས་ལ་སུ་མོ་ཊོ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ཁོ་རང་སྒང་ལ། མཐའ་མ་དེ་རུ་བཀའ་ཤག་སྤྱི་འཐུས་རྒྱུན་ལས་ཚོ་ལ་སུ་མོ་ཊོ་བེད་སྤྱོད་བཏང་། ད་དེ་ནས་སུ་ནི་ད་སྤྱི་ཚོགས་འཁྲུག་ནས་སླེབས་པ་རེད། ད་འདི་སུ་མོ་ཊོ་འདི་གི་བཀའ་ཤག་ལ་བེད་སྤྱོད་བཏང་ཡག་གི་ག་རེ་བྱས་ནས་རེད། གཏམ་རྫས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་སྔས་མ་ནང་བཞིན་དེང་སང་ག་རེ་བྱས་ནས་ཐོན་གྱི་ཡོད་མ་རེད་བྱས་ནས་མར་འགྲེལ་བཤད་རང་བརྒྱབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཞལ་རྗེན་པ་རང་གི་ཆབ་སྲིད་སྒང་ནས་ད་ང་རྒྱལ་ཡོངས་གཙང་མ་གཙང་རྐྱང་ཡིན་ད། ལས་ཀ་ག་རེ་འདྲ་བོ་བྱེད་ཀྱི་ཡོད་ན། དངོས་གནས་དྲང་གནས་ཨ་ནི་ང་མེད་པ་ནང་བཞིན་བྱས་བྱས་བྱེད་ཤོག་ཨ་བྱས་བྱས་བཀའ་ཅིག་གནང་ཡོང་དུས། ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཁམས་པ་རེད། གླང་མགོ་རེད། ལྐུགས་པ་ལྐུགས་རྐྱང་རེད། བླ་མའི་བཀའ་རང་ཡིན་བསམ་བྱས་རེད་བ། ལྷག་བསམ་རྣམ་དག་གིས་སྐྱབས་མགོན་རིན་པོ་ཆེ་མེད་པ་ནང་བཞིན་བྱས་བྱས་འགན་འཁྱེར་བྱས་ཕྱག་ལས་གནང་བྱས། མིག་གིས་མཐོང་ཡ་ཡོད་རྒྱུ། ལག་པ་གིས་ཐུག་ཡ་ཡོད་རྒྱུ། སེམས་པ་གིས་ཚོར་བ་སྐྱེ་ཡ་ཡོད་རྒྱུ། དེ་འདྲའི་གཅིག་གི་བོད་པའི་སྤྱི་ཚོགས། ཤེས་ཡོན་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རྒྱུགས་སྤྲོད་ཀྱི་ཐོག་ནས་ག་རེ་ཐོག་ནས་ཡིན་ན་ཡར་རྒྱས་ཅིག་བཏང་ཤག་རེད། ད་ཡར་རྒྱས་ཅིག་བཏང་ཡོང་དུས་ཙམ་པ་ཡར་རྒྱས་དེ་མི་རེ་ཟུང་གཅིག་གི་མིག་ལ་ཟུག་པོ་ཞེ་པོ་ཅིག་ཡོད་རེད། དེ་ཟུག་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་། སྐུ་ངོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ཕྱག་ལས་ག་རེ་འདྲ་བོ་ཞིག་གནང་གི་ཡོད་ན་དེ་ལ་ཡ། ཨ་ནི་དགག་པ་རྒྱག་མཁན་མི་དཀྱུས་མ་གཅིག་གིས་དགག་པ་རྒྱག་པ་དང་། སྒོ་ཡོལ་རྒྱབ་ལོགས་ལ་བསྡད་བྱས་མི། དངོས་གནས་མི་སྣ་གལ་ཆེ་དོན་ཆེན་འདི་འདྲས་ཀྱིས། ཨ་ནི་མི་མང་ལ་ཡ། མི་རེ་ཟུང་གཅིག་ལ་ཡ། སློབ་སྟོན་བྱས་བྱས་ཨ་ནི་དགག་པ་རྒྱབ་བཅུག་ཡོང་དུས་ཙམ་པ། ངའི་སེམས་པ་ནང་ལ་ཚོར་བ་ག་རེ་སླེབས་ཀྱི་འདུག་ལབ་ན། 2026་ནང་ལོགས་ལ། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ནང་བཞིན་གཅིག་གིས། སྐྱབས་མགོན་རིན་པོ་ཆེ་མེད་པ་ཙམ་མེད་པ་ནང་བཞིན་གཅིག་གིས་བསམ་བློ་ཞིག་འཁྱེར་བྱས་ཕྱག་ལས་གནང་མཁན་སླེབས་པ་ཡིན་ན་ཁོ་རང་ལ་ཡིན་ན་ཡང་དཀའ་ངལ། ཁོ་རང་ཕྱག་ལས་གནང་བའི་བརྒྱུད་རིམ་ལ་ཡང་སྤྱི་ཚོགས་འཁྲུག་བསྡད་མཁན་རང་རྐྱང་ཞིག་འགྲོ་གི་རེད། སྤྱི་ཚོགས་འདི་ག་དུས་བཅད་དུམ་བུ་གཅིག་རྡོག་རྩ་གཅིག་སྒྲིལ། བོད་སྤྱི་པ། བོད་རྒྱལ་ཁབ་ལ་ཡང་བསམ་བློ་བཏང་བྱས་ཨ་ནི་དངོས་གནས་དྲང་གནས་རིག་རིག་རྡོག་རྡོག་རིག་རིག་བྱས་ནས་འགྲོ་ཐུབ་མཁན་ཆགས་ཡ་ཁག་པོ་རེད་བསམ་གྱི་འདུག་བ། ད་དེང་སང་ང་ཚོ་གི་མི་རེ་ཟུང་ཅིག་སྒོ་ཡོལ་རྒྱབ་ལོགས་ལ། འདི་སྒོ་ཡོལ་འདི་འདྲས་ཀྱི་རྒྱབ་ལོགས་ལ་བཞུགས་བསྡད་མཁན་ཚོ་ལ་ག་འདྲས་གོ་དགོས་ཡོད་ལབ་པ་ཡིན་ན། ད་ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཕྱག་ལས་ག་འདྲས་གནང་གི་འདུག་འདི་ནང་བཞིན་བྱས་ནས་འགྲོ་བ་ཡིན་ན། འཇམ་ཐིང་ངེ་རེད། ད་དེ་ལ་ཡང་འཁྲུག་ཡ་དེ་འདྲས་གང་ཡང་ཡོད་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་བསྟན་འཛིན་ལུང་རྟོགས། བསྟན་འཛིན་ཡེ་ཤེས། ངག་དབང་མཁྱེན་རབ། ཚེ་བརྟན་དོན་གྲུབ། ང་ཨོ་སི་ཀྲེ་ལི་ཡ་ནང་ནས་སྤྲེའུ་ཁམས་པ་ཞིག་འདུག་ད་ང་ཚོ་དྲུག་བདུན་ཅིག་སྐད་ག་ཚད་མོ་སྐད་ག་ཚད་བརྒྱབ་པ་ཡིན་ན། གནམ་སྟོང་པ་གི་ལ་སྐད་བརྒྱབ་པ་ནང་བཞིན་ཅིག་མ་གཏོགས་གཞན་པ་ཡོང་ཡ་གང་ཡང་ཡོད་མ་རེད། གང་སྐུ་ཅིག་འགྱུར་བ་འགྲོ་ཡ་ཡོད་མ་རེད། འགྱུར་བ་འགྲོ་ཡ་ཡོད་པ་བྱས། བོད་མི་མང་བོད་མི་རིགས་གཅིག་གི་ཐད་ཀར་རྒྱང་སྲིང་སྒང་ནས་གདོང་བསྟན་བྱས་སྐད་ཆ་བཤད་རྒྱུ་འདི་ལ་ཡང་དངོས་གནས་དོན་དག་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་སུའུ་མོ་ཊོ་ལབ་མཁན་འདི་བཟོ་དུས་ཙམ་པ་ཕྱོགས་མཚུངས་ནང་ལོགས་ལ་རེད་བ། ཨ་ནི་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ང་ཚོ་ཁྲིམས་ཀྱི་ཨ་ནི་ག་རེ་ཟེར་བདག་དབང་ཁྲིམས་བཟོ་མཁན་འདི་སྤྱི་འཐུས་རྒྱུན་ལས་སྤྱི་འཐུས་ཚོ་རེད་བྱས་ནས་ཨ་ནི་ག་རེ་ཟེར་ཁྲིམས་ང་ཚོ་རྩ་ཁྲིམས་སྒང་ནས་འགྲེལ་བཤད་རྒྱག་དགོས་རེད། མི་མང་ལ་ཡང་གདོང་བསྟན་བྱས་མི་ཟུར་པ་ཡིན་ན་རེད། ད་ག་རེ་ཡིན་ན་ཚང་མ་ལོག་གི་འགྲེལ་བཤད་དེ་རྒྱག་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཁྲིམས་བཟོ་མཁན་དེ་སྤྱི་འཐུས་རྒྱུན་ལས་ཚོ་རེད། ཁྲིམས་ལ་ཡང་ལག་བསྟར་བྱེད་མཁན་དེ་ང་ཚོ་ཡིན་བྱས་བྱས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ཡང་ད་གསུངས་བསྡད་ཡོད་འདུག་སོང་ཙང་དེ་འདྲའི་གཅིག་གི་སུའུ་མོ་ཊོ་གི་ཁྲིམས་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་དྲི་བ་རང་ཡིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་རྒྱལ་ཆེ་གིས་ཨ་ནི་ཟུར་པ་དེ་འདྲའི་རྐྱང་རྐྱང་ཅིག་འཛོམས་ཚེ་སུའུ་མོ་ཊོ་ག་རེ་བྱས་ནས་བཟོས་པ་རེད། སུའུ་མོ་ཊོ་བཟོ་གི་ཡོད་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་ཅིག་སླེབས་བྱས་སུའུ་མོ་ཊོ་སྒང་ལོགས་ལ་བགྲོ་གླེང་ཅིག་བྱས་བྱས། ཡག་པོ་འདུག་ན་ཡག་པོ་འདུག་བྱས་བྱས་རྒྱབ་སྐྱོར་གསུམ་ཆ་གཉིས་ཀྱིས། ཡག་པོ་མི་འདུག་ན་ཡག་པོ་མི་འདུག་འདི་དགོས་ཡ་མི་འདུག་བྱས་བྱས་རྒྱབ་སྐྱོར་གསུམ་ཆ་གཉིས་ཀྱིས། དེ་འདྲའི་གི་ངོ་བོ་ཐོག་ནས་སླེབས་པ་ཡིན་ན། ཁོ་ལམ་ལུགས་ཅིག་རེད། དམངས་གཙོ་ལམ་ལུགས་ཅིག་རེད། སོང་ཙང་ད་རེས་སྐབས་ནང་ལོགས་ལ། ཚོགས་གཙོ་ཟུར་པ་སྤེན་པ་ག་རེ་ཟེར་བ་རེད། མཁས་དབང་བློ་བཟང་སེང་གེ་ནང་བཞིན་2026་ནང་ལ་སླེབས་པ་ཡིན་ནའི། ཨ་ནི་ང་ཚོ་སྤྱི་ཚོགས་འདི་ཞི་འཇམ་པོ་ཅིག་དང་། ང་ཚོ་སྤྱི་ཚོགས་འདི་ཨ་ནི་འཁྲུག་ཆ་དོད་པོ་མེད་པ་ཆགས་ཀྱི་རེད་པས་ཟེར་ན། ཧ་ལམ་ངལ་གསོ་ཁང་རེད། ཆགས་ཀྱི་མ་རེད། ང་ཚོ་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་དང་ཟིང་མ་ཡོང་བ་འདི་ག་དུས་ཆགས་ཀྱི་རེད་ལབ་ན། ཨ་ནི་ཁྱི་ལ་ཡ་སེང་གེ། ཁྱི་ལ་ཡ་སེང་གེ་མིང་ཅིག་བཏགས་ཚེ་ཡ་རྐུབ་བཀྱག་སྒང་ལ་བཞག་ལས་ཀ་གང་ཡང་མ་བྱེད། ཨ་ནི་མོ་གོ་བ་གཅིག་གི་ཤེས་ཡོན་དང་གཅིག་གི་ག་ལ་འོ་རེད། ད་འཇོན་ཐང་ཞེ་པོ་ཡོད་མདོག་མདོག་ཁ་གིས་བཤད་ཀྱི་འདུག་བ། དེ་འདྲའི་གཅིག་སླེབས་པ་ཡིན་ན་ཨ་ནི་སྤྱི་ཚོགས་འདི་ཞི་འཇམ་པོ་ཆགས་ཀྱི་རེད་བསམ་བསམ་ཞིག་དྲན་གྱི་ཡོད། གང་ཟེར་ལབ་ན་ད་ལྟའི་སྐབས་ནང་ལོགས་ལ་ད་གྲངས་ཀ་རྒྱག་གི་ཡིན་ན་དམངས་གཙོ་རེད་ཟེར་གོ་རེད་བ། དམངས་གཙོ་ནང་ལོགས་ལ་གྲངས་ཀ་རྒྱག་གི་ཡོད་ན་མི་དྲུག་འདུག་ད་ལྟའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཕྱག་ལས་གནང་སྟངས་འགྲིག་གི་མི་འདུག་བྱས་བྱས་དགག་པ་རྒྱག་མཁན་མི་དྲུག་འདུག་ད་གིན་ངས་མིང་བོས་སོང་ཨ། གདོང་བསྟན་བྱས་དགག་པ་རྒྱག་མཁན། སོང་ཙང་དམངས་གཙོ་ནང་ལོགས་ལ་མི་དྲུག་གིས་དགག་པ་རྒྱག་ཡོང་དུས་ཙམ་པ་མང་མོས་ཀྱི་ཐག་གཅོད་ཆགས་ཀྱི་ཡོད་མ་རེད། མི་དྲུག་གིས་དགག་པ་རྒྱག་པ་འདི་ལ་ག་ལ་འོ་ད་འདི་ག་ལ་འོ་ད་འདི་མང་མོས་ཀྱི་ཐག་གཅོད་མ་རེད་ད། རེད་བ། ད་ལྟའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཕྱག་ལས་གནང་སྟངས་འགྲིག་གི་མེད་པ་ཡིན་ན། བརྒྱ་ཆ་2་ཀྱིས་དགག་པ་རྒྱག་དགོས་ཀྱི་ཡོད་རེད། ང་ཚོ་སུ་དང་སུ་ཡིན་ན་སྐད་ཆ་བཤད་ཤེས་ཀྱི་ཡོད་ན་འདྲ། སྐད་ཆ་བཤད་ཤེས་ཀྱི་མེད་ན་འདྲ། གང་ལྟར་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་ཁ་གྲག་དགོས་ཀྱི་ཡོད་རེད། འགྲིག་གི་མི་འདུག་ཟེར་ཏེ། དེ་མ་གཏོགས་ཅིག་གིས་ད་ལྟ་ང་ཚོ་གིས་ང་ཚོ་ལ་ཡང་རྒྱབ་སྐྱོར་གནང་གི་མི་འདུག་གཞུང་ངས་དེ་ལབ་གི་མེད་ད། ང་རང་ཚོ་མི་དྲུག་ལ་རྣམ་པ་ཚོ་གིས་ཚད་མཐོ་པོ་ཞེ་པོ་ཐོག་ནས་རྒྱབ་སྐྱོར་གནང་གི་འདུག་ཡིན་ན་འདི་རྒྱབ་སྐྱོར་འདི་གིས་ང་ཚོ་ལ་ཕན་གི་འདུག་བས་ཟེར་ན། དམངས་གཙོ་གི་འགྲོ་ལུགས་ནང་ལོགས་ལ་བོད་སྤྱི་པ་གཅིག་ལ་ཕན་གི་འདུག་བས་ཟེར་ན་ཕན་གི་ཡོད་མ་རེད། རྣམ་པ་ཚོ་གིས་ང་ཚོ་ལ་ང་ལ་ཡ་རྒྱབ་སྐྱོར་བྱེད། བསྟན་འཛིན་ལུང་རྟོགས་ལ་ཡ་སྐད་ཆ་བཤད་དུས་རྒྱབ་སྐྱོར་བྱེད། ཡག་པོ་འདུག་ཅིག་དངོས་གནས་དྲང་གནས་དྲང་པོ་རེད་འདུག་ཅེས་གསུངས་པ་ཡིན་ན་དེ་གིས་ང་ཚོ་ལ་ཐུགས་ཕན་ཞེ་པོ་ཅིག་གང་ཡང་གསོ་གི་ཡོད་མ་རེད། གང་ཟེར་ན་ང་ཚོ་བསྟན་འཛིན་ལུང་རྟོགས། བསྟན་འཛིན་ཡེ་ཤེས། ངག་དབང་མཁྱེན་རབ། ཚེ་བརྟན་དོན་གྲུབ། དེ་ག་ནང་བཞིན་ད་ཨོ་སི་ཀྲེ་ལི་ཡ་དང་ད་མི་དྲུག་བདུན་ཅིག་འདུག་ང་ཚོ་གདོང་སྟོན་ཅིག་སྐད་ཆ་བཤད་བསྡད་མཁན། དེ་ཚོ་གི་མངོན་འདོད་འདི་ག་རེ་རེད་ལབ་ན། བོད་བསྟན་པ་ཆབ་སྲིད་གཉིས། བོད་རྒྱལ་ཁབ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་རྐུབ་བཀྱག་ཆེ་ཤོས་སྒང་ལོགས་ལ་མི་ལྷག་བསམ་རྣམ་དག་གཤིས་ཀ་བཟང་པོ། མི་དྲང་པོ་ལྷག་བསམ་རྣམ་དག་ཡོང་མཁན་ཅིག་དགོས་ཀྱི་འདུག་མ་གཏོགས། ད་ལྟ་གི་ཆབ་སྲིད་ཀྱི་དབུ་ཁྲིད་ནང་བཞིན་གནས་ཚད་མཐོ་དྲགས་ཤག་གནས་ཚད་མཐོ་དྲགས་ཤག་སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་ནང་ལོགས་རྣམ་པ་ཚོ་གཟིགས་ཡོད་ཀྱི་རེད་བ། མང་པོ་དེབ་ཀློག་ནས་འགྲོ་བསྡད་མཁན་ཅིག་ཡོད་ར། ཁོའི་གི་ཀླད་པ་དེ་འཁྲུག་འགྲོ་གི་རེད། དེབ་མང་པོ་ཅིག་ཀློག་ནས་འགྲོ་བསྡད་མཁན་དེ་འདྲ་ལྟ་དང་ཀླད་པ་ཐང་པོ་མེད་རྒྱུ་རྐྱང་རྐྱང་ཅིག་རེད་མང་ཆེ། ག་ཟེར་ན་ཁོ་དེབ་ནང་ལོགས་ལ་འདྲ་མ་འདྲ་ཅིག་རྒྱལ་རབས་དེ་འདྲའི་ཀློག་ཡོང་དུས་འདྲ་མ་འདྲ་ཅིག་གི་ཀླད་པ་ནང་ལ་སླེབས། ཨ་ནི་ཁོ་ཀླད་པ་ཐང་པོ་མེད་རྒྱུ་ར་བ་ཆགས་འགྲོ་གི་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་དཔེ་གནས་ཚད་མཐོན་པོ་ཞེ་པོ་དེ་འདྲའི་བཤད་ཀྱི་འདུག་ཡ། ཨ་ནི་ཁོ་རང་ད་འདི་རེད་ཤག་ད་ག་རེ་ལབ་དགོས་རེད། ང་ཚོ་ཉམས་ཞིབ་པ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་ཐུན་མོང་མ་ཡིན་པའི་བོད་ཀྱི་སྐད་ཆ་འདི་ནི་རྒྱ་གར་ནས་དར་རྒྱུ་རེད་ཤག་ད་ང་ཚོ་བོད་པ་ལྐུགས་པ་རེད་བ། ང་ཚོ་བོད་པ་གི་བོད་སྐད་འདི་རྒྱ་གར་ནས་དར་ཡོང་བ་ད་ལྟ་བར་དུ་ཧ་གོ་གི་ཡོད་མ་རེད། སོང་ཙང་ཉམས་ཞིབ་པ་མཁས་དབང་འདི་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རེད་བ། བོད་མི་ས་ཡ་2་ཙམ་ཡོད་ཀྱི་རེད། བོད་མི་ས་ཡ་2་ཙམ་གྱི་ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་དེ་འདྲའི་གི་གནས་ཚད་མཐོ་པོ་དེ་འདྲའི་དགོས་ཡ་མི་འདུག་དེ་འདྲའི་གནས་ཚད་མཐོ་དྲགས་ནས་རེད་བ། འཛམ་གླིང་རྒྱལ་ཁབ་ནང་ལོགས་ལ་འཛམ་བུ་གླིང་གི་ཨ་ནི་མི་སྣ་གལ་ཆེན་དོན་ཆེན་དེ་ཚོ་ལ་མར་འགྲེལ་བཤད་རྒྱག་དུས་འཛམ་བུ་གླིང་མི་སྣ་དེ་ཚོ་གི་གོ་བ་ལེན་ཐུབ་ཀྱི་མི་འདུག་སྡུག་པ་ཅིག་ལ་གོ་བ་ལེན་ཐུབ་མ། ཁོ་རང་གནས་ཚད་མཐོན་པོ་ཞེ་པོ་གི་བཀའ་མོལ་གནང་གི་འདུག་ཨ། སོང་ཙང་དེ་འདྲའི་ཅིག་གི་བཀའ་མོལ་གནང་ཚར་བའི་རྗེས་ལ་ཨ་ནི་ང་ཚོ་ག་འདྲའི་འདྲ་བོ་ཅིག་ཡོང་ས་རེད། དེ་ཡིན་དུས་ཙམ་པ་གཏམ་ཚེ་ཨ་ནི་དོན་དག་མེད་ས་ལ་ཨ་ནི་སེམས་ཤུགས་ཆག་བྱས། སྤྱི་ཚོགས་དྲ་ལམ་ནང་ལ་དེང་སང་ཞེ་པོ་ཅིག་མ་ཐོན་པ་འདི་འདྲའི་གལ་མེད་རེད་བ། དོན་ནི་ཆོ་མི་འདུག་བསམ་གྱི་འདུག་ད། གང་ཟེར་ན་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་ཚོ་གི་ཐོན་པ་རེད། ཐོན་པ་ནང་བཞིན་གཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རྐུ་མ་རྒྱག་གི་འདུག་ལབ་མེད། པི་རང་མ་འགྲོ་གི་འདུག་ལབ་མེད། ཆང་ཨ་རག་བཏུང་གི་འདུག་དུས་ནམ་ལ་ལབ་མེད། ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་བ་ལ་བཀའ་མོལ་འདི་ལ་གཞི་ལ་བཞག་བྱས་དགག་པ་རྒྱག་བསྡད་མཁན་གྱི་མི་གཅིག་ཡིན། ད་ག་ནང་བཞིན་བསྟན་འཛིན་ལུང་རྟོགས་ལགས་ད་ག་རེད། བསྟན་འཛིན་ཡེ་ཤེས་ལགས་ད་ག་རེད། ངག་དབང་མཁྱེན་རབ་ལགས་ད་ག་རེད། ང་ཚོ་ཚང་མ་གིས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རྐུ་མ་རེད་ཤག་ཆང་ཨ་རག་འཐུང་གི་འདུག་ཨ་ནི་བུ་མོ་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་དེ་འདྲའི་དུས་ཡང་ནམ་ཡང་ལབ་ཀྱི་ཡོད་མ་རེད་ང་ཚོ། ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་གསུང་བཤད་ཡིན་བྱས་ཏེ་མི་མང་ལ་ཡ་གསུང་བཤད་ཅིག་གནང་ཡོད་འདུག་གསུང་བཤད་དེ་ག་རང་བརྗོད་གཞི་སྒྲོམ་གཞི་ གསུང་བཤད་འདི་གི་སྒྲོམ་གཞི་དེ་ག་རང་ནང་ནས་ང་ཚོ་གི་འགྲིག་གི་མི་འདུག་འགན་འཁྱེར་གི་མི་འདུག་བོད་མི་རིགས། བོད་རྩ་དོན་འདི་གནད་ལ་ཡང་ཁྲིད་ཐུབ་ཀྱི་མི་འདུག་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ལོང་མེད་པ་ལ། ར་ཤི་ཡ་གི་གསར་ཁང་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་འདི། འཁྲུངས་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་རྒྱ་ནག་ལ་གདན་འདྲེན་ཞུས་རྗེས་ཨ་ནི་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་དགོས་པ་རེད། དེ་གཅིག་གསུངས་པ་རེད། དེའི་རྗེས་ལ། ཐའེ་ཝན་གཞུང་ཚབ་ནང་ནས་ལྡི་ལི་ཐའེ་ཝན་གཞུང་ཚབ་ནང་ནས་ཁོ་རང་ལ་ཡ་སྲིད་སྐྱོང་འཁེལ་བ་འཚམས་འདྲི་ཅིག་ཞུས་པ་རེད་ད། ཁོ་རང་གིས་གཞུང་འབྲེལ་ངོས་ནང་ནས་ཐའེ་ཝན་གཞུང་ལ་ཡ་ཡ་ལན་བྱས་མེད། ཁོ་རང་གིས་གསུངས་པ་རེད། འདི་དགག་པ་རྒྱག་དགོས་རེད་ད་ང་ཚོ། དེའི་གི་ངོ་བོ་གཅིག་ད་འདིའི་རྒྱབ་ལ། དེང་སང་ཁོ་རང་ག་རེ་གསུང་གི་ཡོད་རེད། རྒྱ་ནག་མཉམ་དུ་བེག་ཆེ་ནལ་འབྲེལ་བ་ཐེངས་གཅིག་གཉིས་ཅིག་བྱས་ཚར་བ་ཡིན། ཁོང་ཚོ་ག་རེ་ལབ་ཀྱི་འདུག་ནས་ཉན་གྱི་ཡོད། ཕར་ལན་རྒྱག་གི་མེད། དེ་དང་མཉམ་དུ་ལ་དེང་སང་རྡ་རམ་ས་ལ་ན་ཨ་ནི་བཀའ་ཟུར་ཚོ་འཛོམས་འཛོམས་རུག་རུག་བྱེད་མཁན། བཀའ་ཟུར་ཚོ་ཟླ་བ་ནང་ལོགས་ལ་ཌོ་ལར་ཨ་རིའི་ཌོ་ལར་ཡོང་འབབ་དཔེ་མང་པོ་རེད། ཟླ་བ་ལ་ཡོང་འབབ་དེ་ཚོ་བཞག་རྗེས་ཨ་ནི་རྡ་རམ་ས་ལ་ལ་བཀའ་ཟུར་ཚོ་ཕེབས་རྗེས་ཨ་ནི་རུག་རུག་བྱས་ཡོང་དུས་རྣམ་པ་འདྲ་བོ་ཅིག་ག་རེ་རླུང་འཚུབ་ཅིག་ག་བ་འགྲོ་དགོས། ག་རེ་ཟེར་ནས་འཛོམས་ཀྱི་ཡོད་རེད་བཀའ་ཟུར། བཀའ་ཟུར་ནང་ལོགས་ལ་སྐུ་ངོ་དངོས་གྲུབ་ཚེ་རིང་། ཨ་ནི་ཀརྨ་ཡེ་ཤེས་ལགས། ཨ་ནི་ད་མིང་སླེབས་ཀྱི་མི་འདུག་མཚམས་མཚམས་ལ་བཀའ་ཟུར་མང་པོ་ཡོད་ར། བཀའ་ཟུར་འདི་ཚོ་དེ་གདན་འདྲེན་ཞུ་མི་འདུག་བཀའ་ཟུར་ད་ལྟ་རྡ་རམ་ས་ལ་ནང་ལོགས་ལ་འཛོམས་བསྡད་མཁན་ཚང་མ་ལོ། མི་འདི་ལ་བཀའ་ཟུར་འདི་ལ་ངས་སྐད་ཆ་བཤད་ན་ཏག་ཏག་ཉན་གྱི་རེད། བཀའ་ཟུར་འདི་ལ་ངས་འདི་ནག་པོ་རེད་ལབ་ན་ཁོ་རང་ནག་པོ་རེད་ལབ་ཀྱི་རེད། དཀར་པོ་རེད་ལབ་ན་དཀར་པོ་རེད་ལབ་ཀྱི་རེད། དེ་འདྲའི་རྐྱང་རྐྱང་ཅིག་ཡར་རུག་རུག་བྱས་ཡོད་པས། རྡ་རམ་ས་ལ་ལ། ཡང་རྣམ་པ་ཚོ་གི་ཡང་ཅིག་གི་འཆར་གཞི་འདྲ་བོ་ཅིག་ད་ཅིག་ད་རྣམ་པ་ཚོ་ཕྱག་ལས་ཅིག་གནང་ཡོང་གི་འདུག་ཨ། སོང་ཙང་དེ་འདྲའི་ཅིག་བྱས་པ་ཡིན་ན་མ་འོངས་པ་2026་ནང་ལོགས་ལ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ནང་བཞིན་ཅིག་སུ་འདྲ་བོ་ཅིག་ཕེབས་པ་ཡིན་ན་རེད་བ། ང་ཚོ་སྤྱི་ཚོགས་ཞི་འཇམ་པོ་ཅིག་དང་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་ཅིག་ཆགས་ཀྱི་རེད་པས་ཟེར་ན། ཁག་པོ་རེད་བསམ་གྱི་འདུག་དེ་གིས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་གྱི་མེད། གང་ཟེར་ན། སྐྱབས་མགོན་རིན་པོ་ཆེ་ཞལ་དམར་པོ་རང་ད་ལྟ་བཞུགས་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་སྐྱབས་མགོན་རིན་པོ་ཆེ་ལ་བརྩི་གི་ཡོད་མ་རེད། ད་ང་འདྲ་པོ་བྱས་ན་སྐྱབས་མགོན་རིན་པོ་ཆེ་བཞུགས་ས་དང་ང་གི་བར་དུ་ནང་ལོགས་ལ་རྒྱང་གྲགས་ཞེ་པོ་ཐག་རིང་པོ་རེད། སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་རྒྱ་གར་ནང་ལོགས་ལ། ང་སུད་སི་ནང་ལོགས་ལ་རྒྱང་གྲགས་དཔེ་ཐག་རིང་པོ་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་སྒོའི་རྒྱབ་ལོགས་ལ་བཞུགས་བསྡད་མཁན་ཚོ་གི་སྤྱི་ཚོགས་ད་ལྟ་ཕོ་ཕྲུག་ཟེར་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་འགྲམ་ལ་ཡར་བཞུགས་བྱས། ཨ་ནི་སྤྱི་ཚོགས་ད་དུང་ཕོ་ཕྲུག་ཅིག་གནང་བསྡད་ཀྱི་ཡོད་ན་སྐྱབས་མགོན་རིན་པོ་ཆེ་ལ་བརྩི་གི་མེད་པ་ཡིན་ན། ཨ་ནི་ད་ཁག་པོ་རེད་བ་ད། 2026་ནང་ལོགས་ལ་ཁག་པོ་རེད་བ། སོང་ཙང་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ང་གི་ཆབ་སྲིད་སྒང་ནས་བཤད་ཡ་ལས་ང་རང་སྙིང་གཏམ་དང་། ང་རང་ད་ཡུན་རིང་པོ་ཅིག་ག་རེ་བྱས་ནས་ཐོན་གྱི་ཡོད་མ་རེད། སྐབས་མཚམས་མཚམས་ལ་མ་གཏོགས་ག་རེ་བྱས་ནས་ཐོན་གྱི་མེད། འདི་གི་རྒྱུ་མཚན་འདྲ་བོ་བཤད་པ་ཡིན་ན། ད་གཙོ་ཆེ་ཤོས་འདི། ལོ་10་བསྡད་ན་རེད། ལོ་15་བསྡད་པ་ཡིན་ན་རེད། ད་ལོ་15་བསྡད་ཀྱི་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཁས་ལེན་གནང་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགུང་ལོ་113 14 དགུང་ལོ་100་ཅིག་བཞུགས་ཀྱི་ཡོད། བཞུགས་པའི་རེ་བ་ཡོད་བྱས་ཅིག་ཁས་ལེན་ད་མི་མང་ལ་གསུངས་བསྡད་དགོས་ར། དེ་གི་དུས་ཚོད་དང་འདྲ་མཉམ་འདྲ་བོ་ཅིག་ཆགས་བསྡད་དགོས་ར། ད་འདི་རྗེས་ལ་དགུང་ལོ་113་རྗེས་ལ་ང་ཚོ་མི་དང་གཅིག་པ་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཐུབ་ཀྱི་མ་རེད། སོང་ཙང་ད་ད་ལྟ་ནས་ང་ཚོ་གི་རེད་བ། ང་ཚོ་ཡིན་ན་ལོ་10 15་རྒྱབ་ལ། ཨ་ནི་ད་ང་རང་ཚོ་རྒན་གོག་རོ་ཆགས་འགྲོ་གི་རེད། ཅ་ལག་དང་མ་སོང་ན་ཅ་ལག་ཕན་མ་ཐོགས་པ་ཆགས་འགྲོ་ཡོང་དུས་ཙམ་པ། ད་ངའི་རྒྱབ་ལོགས་ལ་ལྷག་བསྡད་མཁན་སྤུ་གུ། དམིགས་བསལ་གྱི་སྤུ་གུ་གཉིས་དེ། མ་འོངས་པ་ལ་ང་འདྲ་བོ་ལོ་ཚད་སླེབས་ཡ་ལ་ཨ་ནི་ག་རེ་འདྲ་བོ་བྱེད་དགོས་ཀྱི་འདུག་དེ་འདྲའི་སྒང་ལོགས་ལ་བསམ་བློ་བཏང་དགོས་ཡ་འདི་གནད་འགག་ཆེན་པོ་རེད་འདུག་བསམ་ས་ར་བ་ཞིག་དྲན་གྱི་འདུག་མ་གཏོགས། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་བསམ་བློ་ཅིག་བཏང་བྱས་ད་ལྟ་ནས་རེད་བ། ཨ་ནི་ང་ཚོ་ཚང་མ་ལོག་གི་ང་དང་ང་འདྲ་བོ་བསྟན་འཛིན་ལུང་རྟོགས་ད་ངས་ད་གིན་གྲངས་ཀ་རྒྱག་མི་དྲུག་བདུན་ཅིག་ང་ཚོ་ལ་རྣམ་པ་ཚོ་གི་དངོས་གནས་དྲང་གནས་མི་འདི་ཚོ་གྲས་ལྷག་བསམ་རྣམ་དག་རེད་འདུག་མི་འདི་ཚོ་གྲས་ཀྱིས་བོད་སྤྱི་པ་སྤྱི་དང་ བོད་རྒྱལ་ཁབ་རང་ལ་ཡ་བསམ་བློ་བཏང་སྟེ་བཀའ་མོལ་གནང་གི་འདུག་བསམ་ས་རུ་དྲན་གྱི་ཡོད་ན། ལག་ཐལ་མོ་གཉིས་རྒྱག་བྱས་རྣམ་པ་ཚོ་གིས་ད་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་གདོང་སྟོན་བྱས་ད་གསུང་དགོས་ཀྱི་ཡོད་རེད། ད་དུས་ཚོད་ཏག་ཏག་རེད། ད་གསུང་ཡག་གི་དུས་ཚོད་ཏག་ཏག་རེད། དེ་འདྲའི་ཅིག་གསུང་ཐུབ་པ་ཡིན་ན་2026ནང་ལོགས་ལ་སྲིད་སྐྱོང་གསར་པ་སུ་འདྲ་ཕེབས་ཀྱི་ཡོད་ན་དེ་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད། དེའི་སྒང་ལོགས་ལ་ཡང་སུ་མོ་ཊོ་གཡུག་ཡག་གི་འབད་བརྩོན་བྱེད་མཁན་རག་གི་མ་རེད། 2026ནང་ལོགས་ལ་སྲིད་སྐྱོང་གསར་པ་སུ་འདྲ་ཅིག་ཕེབས་པ་ཡིན་ན་སྒོའི་རྒྱབ་ལོགས་ལ་བསྡད་བྱས་བླུབ་བླུབ་བླུབ་བྱས་བྱས་སྤྱི་ཚོགས་དཀྲུག་མཁན་གྱི་འཆར་གཞི་སྒྲིག་མཁན་དེ་ཚོ་གི་དེ་ཚོ་སྤོབས་པ་དང་ནུས་པ་སླེབས་ཀྱི་མ་རེད། ད་དུང་ཡིན་ན་རྣམ་པ་ཚོ་གིས་ང་ཚོ་ལ་ཡ་ཆེ་ཁག་རྒྱང་ཤེལ་སྒང་ལོགས་ལ་རྒྱབ་སྐྱོར་ར་བ་ཞིག་གནང་བྱས། ཨ་ནི་དགའ་མོས་ར་བ་བྱས་བྱས། འདི་འདྲའི་ཙམ་ཅིག་ཞུས་པ་ཡིན་ན། 2026ནང་ལོགས་སྲིད་སྐྱོང་ག་འདྲ་ར་བ་ཞིག་སླེབས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ཞི་འཇམ་པོ་ཆགས་ཡ་དེ་དཔེ་ཁག་པོ་རེད། མེད་ན་ནི་སྤྱི་ཚོགས་ཞི་འཇམ་པོ་གཅིག་པོ་ལ་ཡང་བསམ་བློ་བཏང་བྱས། ཨ་ནི་ང་ཚོ་གི་2026གི་སྲིད་སྐྱོང་གདམ་གཏོང་བྱེད་ཀྱི་ཡིན་བསམ་བསམ་རོགས་དྲན་གྱི་ཡོད་ན། ཨ་ནི་ད་ལྟའི་གི་སྲིད་སྐྱོང་འདི་ནང་བཞིན་བྱས་བྱས། ད་ག་རང་ལ་ཡང་བདག་དབང་ཞིག་སྤྲད་བྱས། ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རང་ལ་2026ནང་ལོགས་ལ་བསྐོས་བྱས་རེད་བ། ད་ང་དང་ང་འདྲ་པོ་འདི་ཚོ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ནི་དགོངས་པ་ཞུ་ཡ་རེད། ད་མ་བསྡད་བསྡད་ཡ་རེད། གང་ཟེར་ན་མང་མོས་ཀྱི་དམངས་གཙོ་ནང་ལོགས་ལ་མང་མོས་ཀྱི་ཐག་གཅོད་རེད་བ། མི་མང་སྒེར། མི་མང་ཁོ་ར་སེམས་པ་ནང་ལོགས་ལ་སྙིང་རུས་བྱས་བྱས་སྒེར་ལངས། མི་མང་སྒེར་ལངས་བྱས་པ་ཡིན་ན་གཞུང་འགྱུར་བ་ཨ་ལོག་རྒྱབ་ཐུབ་དགོས་རེད། ང་ཚོ་གི་གཞུང་གི་ཆབ་སྲིད་ཨ་ལོག་རྒྱབ་ཐུབ་དགོས་རེད་མི་མང་གིས། སོང་ཙང་འདི་ཚོ་གྲས་འདི་ཚོ་ང་ཚོ་མི་མང་གིས་འགོ་ཚུགས་དགོས་ཀྱི་ཡོད་རེད། མི་མང་བཞེངས་དགོས་ཀྱི་ཡོད་རེད། དེ་མ་གཏོགས་གཅིག་གིས་ང་ཚོ་མི་ལྔ་དྲུག་ཙམ་ཨ་ནི་ངོ་དེབ་ནང་ལ་ཐོན་བྱས་རྟག་པར་ཞིག་རྣམ་པ་ཚོ་ལ་ང་ཚོ་ཚོར་བ་བཤད། ཨ་ནི་རྣམ་པ་ཚོ་ངོས་ནས་ནི་དངོས་གནས་དྲང་གནས་ད་ང་ཚོ་གི་ག་རེ་ཡིན་ན་བློས་བཏང་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ད། བློས་བཏང་བྱེད་མ་ཐུབ། ཆབ་སྲིད་ནང་ལོགས་ལ་བློས་བཏང་བྱེད་མ་ཐུབ་ན་རྒྱུ་འབྲས་སྨིན་ཡ་ཁག་པོ་རེད། བློས་བཏང་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཕྱི་རྒྱལ་ཁག་ལ་བསྡད་མཁན་ཡིན་ན་སོ་སོ་བློས་བཏང་བྱེད་དགོས་ཀྱི་ཡོད་རེད། རྒྱ་གར་ཡུལ་གྲུ་ཁག་ནང་ལ་བསྡད་མཁན་ཡིན་ན་བློས་བཏང་བྱེད་དགོས་ཀྱི་ཡོད་རེད། ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ད་དཀའ་ངལ་སྤྲད་ཀྱི་རེད། ག་རེ་སྤྲད་ཀྱི་རེད། གཅིག་བྱེད་ཀྱི་རེད། བློས་བཏང་བྱེད་དགོས་ཀྱི་ཡོད་རེད་ད། རྒྱ་གར་རང་བཙན་རག་ཡ་ཆེད་དུ་ལ་རྒྱ་གར་མི་ག་ཚད་ཅིག་འདས་གྲོངས་ཕྱིན་པ་རེད། ག་ཚད་ཅིག་གིས་བློས་བཏང་བྱས་ཡོད་རེད། དེ་ནི་འགྲོ་ནས་གཞི་ནས་རང་བཙན་རག་རེད་བ། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཡར་རྒྱས་ཅིག་འགྲོ་གི་ཡོད་ན། མི་མང་མང་པོ་ཅིག་གིས་བློས་བཏང་བྱེད་དགོས་པ་རེད། ང་ཚོ་འདྲ་པོ་གཅིག་པོ་གཅིག་གིས་བློས་བཏང་བྱས་བྱས་བསྡད་བསྡད་པ་ཡིན་ན། ཨ་ནི་ཡ་ནི་མ། འབུར་འཇོམས་བཏང་མཁན་འདི་ལ་ལས་སླ་པོ་ཞེ་པོ་ཡོད་རེད། ད་ང་ཚོ་འདྲ་པོ་ཁ་ཤས་ཅིག་ཁོ་ཚོ་གི་ལམ་སང་འབུར་འཇོམས་བཏང་ཡོང་གི་རེད། མི་མང་ཁོ་རང་སྒེར་དུ་ལངས་པ་ཡིན་ན་འབུར་འཇོམས་རྒྱག་བཏང་ཡ་ཡོད་མ་རེད། ཁག་པོ་རེད། མང་གཙོ་རེད་བ། མང་མོས་ཀྱི་ཐག་གཅོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ད་རེས་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་རོགས་གྱིས་ཞུ་ཡ་གཅིག་དང་། དེ་ནས་ད་ངས་རྟག་པར་བཤད་ཀྱི་ཡོད་རེད་བ། ང་འདྲ་བོ་ཅིག་ཡིན་ན། ཨ་ནི་བོད་ནང་ལོགས་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་སྐད་ཆ་བཤད་ཀྱི་ཡོད་བྱས་ཡོད་འདུག་ད་རེས་རྡ་རམ་ས་ལ་ལ་བོད་ནས་གསར་དུ་ཕེབས་བཞག་མཁན་གྱི་ཆབ་སྲིད་ཀྱི་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚེ་ཟླ་བ་ལགས་དང་ཁོ་རང་གི་ཨ་མ་ལགས་ལ། དངོས་གནས་དྲང་གནས་ད། ཚེ་ཟླ་བ་ལགས་འདྲ་བོ་བྱས་ན་མ་བིན་བཤད་ཀྱི་རེད་བསམ་ས་རྩ་བ་རང་དྲན་གྱི་མེད། གང་ཟེར་ན་མ་བིན་བཤད་མཁན་མི་གཅིག་གིས་དུས་ནམ་ཡང་ཐད་ཀར་རྒྱང་སྲིང་ནང་གདོང་བསྟན་བྱས་འགན་འཁྱེར་བའི་ཐོག་ནས་བཀའ་མོལ་གནང་གི་མ་རེད། ཁོ་རྫུན་རྐུ་ལུག་དོད་ཀྱི་རེད་བསམ་ནས་བཀའ་མོལ་གནང་གི་མ་རེད། དྲང་པོ་བཤད་མཁན་དེ་ག་དུས་ཡིན་ན་གདོང་པ་བསྟན་བྱས་འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་དྲ་ལམ་ནང་ལ་སྐད་ཆ་བཤད་ཀྱི་རེད་བ། སོང་ཙང་ཚེ་ཟླ་བ་ལགས་ཀྱིས་བཀའ་མོལ་འདི་ཚོ་ཉན་ཡོང་དུས་ཙམ་པ་ཧང་སང་ཡ་གི་བློ་ཕམ་རེད་བ། གཞིས་ཆགས་ཚོགས་པ་སྐྱིད་སྡུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་ཐུབ་ཀྱི་མེད་པ་ཡིན་ན་ཁོ་ཡིན་གྱི་རེད། གཞིས་ཆགས་ལ་བྱེད་དགོས་ཀྱི་ཡོད་ན་ཕན་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ཚོགས་པ་སྐྱིད་སྡུག་ལ་བྱེད་དགོས་ཀྱི་ཡོད་ན་ཕན་ཆེན་པོ་བྱེད་དགོས་ཀྱི་ཡོད་རེད། གང་ཟག་གཉིས་ལ་བུ་གཅིག་དང་ཨ་མ་གཅིག་ལ་དཔལ་འབྱོར་གྱི་ཐོག་ནས་རེད། ག་རེ་གི་ཐོག་ནས་ནས་རྒྱབ་སྐྱོར་ཅིག་དང་རོགས་པ་ཅིག་བྱས་ལ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་འདི་ནས་ཉན་འདི་ནས་ཡར་བཏང་། སྣང་མེད་ར་བཏང་། བཏང་བ་མ་བྱས་མི་འདི། ཚེ་ཟླ་བ་ལགས་དང་ཨ་མ་ལགས་འདིའི་ནང་ལ་ནག་པོ་བཟོ་ཡ་གི་འབད་བརྩོན་ར་བ་བྱས་བསྡད་པ་ཡིན་ན་ཡ་ཡུལ་ཐབས་སྐྱོ་གི་རེད་བ། དཔེ་མ་སྲིད་ཐབས་སྐྱོ་གི་རེད་བ། ད་ལྟ་ཚེ་ཟླ་བ་ལགས་ཀྱི་དོན་དག་ལ་རེད་བ། བསྟན་འཛིན་ལུང་རྟོགས། ང་བསྟན་འཛིན་ཡེ་ཤེས། ངག་དབང་མཁྱེན་རབ། ད་ག་ནང་བཞིན་ཚེ་བརྟན་དོན་གྲུབ། ང་ཚོ་གིས་ཐད་ཀར་རྒྱང་སྲིང་སྒང་ནས་དཔལ་འབྱོར་བསྡུ་རུབ་ཅིག་འགོ་བཙུགས་པ་ཡིན་ན། དངོས་གནས་དྲང་གནས་ག་ལ་གང་འཚམ་ཅིག་བསྡུ་ཐུབ་ཀྱི་རེད་བསམ་ས་རུ་དྲན་གྱི་ཡོད་ང་། ཡིན་ནའི་ད་ལྟའི་སྐབས་ནང་ལ་འདི་ང་ཚོ་གི་འགན་མ་རེད་བ། སྤྱི་འཐུས་གྲོས་ཚོགས་ག་དུས་བཅས་བྱེད་ཚུགས་པ་དང་། ཉི་མ་དང་པོ་ཁོ་རང་གདུང་སེམས་མཉམ་སྐྱེད་ཡིན་བྱས་བྱས། བོད་ནང་གཞིས་ལུས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་ཡིན་བྱས་བྱས་ཞེ་པོ་བཤད་ཀྱི་འདུག་བ། སྤྱི་འཐུས་རྣམ་པ་ཚོ་གིས། སྤྱི་འཐུས་45་གིས་ཚང་མ་གིས་ཞེ་པོ་བཤད་ཀྱི་འདུག་བ། མང་མོས་ཀྱི་ཐག་གཅོད་ཡིན་བྱས་བྱས་ཞེ་པོ་ཞིག་གསུང་གི་འདུག་བ། ད་རེས་བོད་ནང་ནས་ཕེབས་བསྡད་རྒྱུ། ཁོ་རང་གིས་འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་དྲ་ལམ་ལ་གདོང་བསྟན་ནས་བཀའ་མོལ་ཅིག་གནང་ཡོང་དུས། ཨ་ནི་སྤྱི་འཐུས་45་ལོ། ཨམ་ཅོག་གཉིས་ཡོད་ན་གསན་རོགས་གནང་། ཁོ་རང་ལ་ཡ། དངོས་གནས་དྲང་གནས་དྲང་པོ་ཅིག་ཡོང་བ་ཞིག་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད་རེད་བ། འོ་འདི་ཡིན། ཨ་ནི། དམིགས་བསལ་གྱི་ད་ཞེ་པོ་ཞེ་པོ་འདི་འདྲས་ལབ་ཡ་འདི་འདྲས་གང་ཡང་མེད། གང་ཟེར་ན། ང་ཚོ་གི་གདོང་སྟོན་བྱས་དགག་པ་སུ་ལ་རྒྱག་གི་ཡོད་ན། དགག་པ་རྒྱག་མཁན་རྒྱབ་ས་འདི་གི་གང་ཟག་འདི་ལ་གདོང་པ་ལ་ཁྲག་ཡོད། གདོང་པ་ལ་པགས་པ་ཡོད། འདི་འདྲས་ཅིག་ཡོད་པ་ཡིན་ན་ང་ཚོ་དགག་པ་རྒྱག་མཁན་ལ་ཕན་པ། ཨ་ནི། དགག་པ་ཡོད་མཁན་འདི་ལ། ནོར་འཁྲུལ་ཡོད་མཁན་འདི་ལ་ཕན་བདེ་བ། དམིགས་བསལ་གྱི་སྤྱི་པ་རང་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་ད། ད་ལྟའི་སྐབས་ནང་ལོགས་ལ། ཨ་ནི། མི་གི་གདོང་པ་ལ་པགས་པ་ནི་མི་འདུག་རེད་བ། ག་རེ་ཟེར་བ་རེད་ད། ཁྲག་ནི་མི་འདུག་ངོ་ཚ་ཡ་ནི་མི་འདུག་ད་ཡང་ང་ཚོ་སང་ཉིན་གནངས་ཉིན་ཕྱི་རྒྱལ་ཁག་ནང་ཕེབས་དུས་ཙམ་པ། ཨ་ནི་ཁྱེད་རང་གིས་འདི་འདྲས་གསུངས་འདུག་བ་བྱས་བྱས་དྲི་བ་བཀོད་ན། ངས་འདི་འདྲས་ལབ་རྒྱུ་མ་བྱུང་། ག་བ་ག་བ་ངས་འདི་འདྲས་ལབ་ཀྱི་མ་རེད། ངས་ཀླད་པ་གི་བཀའ་མ་བཏང་བར་དུ་ངས་འདི་འདྲས་ལབ་ཀྱི་མ་རེད་གསུང་གི་རེད་ཡ། ད་ག་རེད། ཁས་ལེན་གྱི་མ་རེད། སོང་ཙང་འདི་འདྲའི་གཅིག་ལ་ཨ་ནི། ཞེ་པོ་གཅིག་གི་ར་བ་རྒྱག་ཡ་དང་། ཞེ་པོ་གཅིག་གི་ཡིད་ཆེས་བྱེད་ཡ་འདི་འདྲས། སོ་སོ་འདྲ་པོ་བྱས་ན། ད་ཆོ་མེད་རྒྱུ་རེད་འདུག་བསམ་གྱི་འདུག་ར། སྤྲིན་མགོ་སྟོང་པ་བརྡུངས་པ་ནང་བཞིན་རེད་འདུག་བསམ་གྱི་འདུག་སོང་ཙང་། ད་མི་མང་ཚོ་གི་དགོངས་པ་བཞེས་ཡ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནོར་ཝེ་རླུང་འཕྲིན་ཁང་ནང་ལོགས་ལ། བོད་གཞུང་དམངས་གཙོ་ཨ་ནི་ཀ་བ་གསུམ་སྦོ་ལོག་འགྲོ་གི་འདུག་ད་འདི་མི་མང་གིས་ཐག་གཅོད་གནང་གི་རེད་ཟེར་དུས་ཙམ་པ། ད་མི་མང་གིས་སྒེར་ལངས་བྱས་བྱས་ད་ཐག་གཅོད་གནང་དགོས་ཀྱི་རེད་མ་གཏོགས་གཅིག་གིས་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་རྒྱབ་ནས་ཁྱོད་རང་ཚོ་ལ་རྒྱབ་སྐྱོར་ཡོད་བྱས་ནས་གསུངས་བྱས་རྒྱབ་ལོགས་ལ་བཞུགས་བསྡད་པ་ཡིན་ན། རྒྱབ་ལོགས་ལ་ཁྱོད་རང་ཚོ་ལས་ལྷག་གཅིག་གིས་ཤུགས་ཡོད་མཁན། ཁྱོད་རང་ཚོ་ང་ཚོ་ལ་ཡ་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ནས་གསུངས་བསྡད་མཁན། ཁྱོད་རང་ཚོ་ལས་ནུས་པ་ཆེན་པོ་ཡོད་མཁན་མགོ་ཡོད་རྒྱབ་ལོགས་བཞུགས་བྱས་རེད་བ། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་གསུངས་བསྡད་མཁན་ཕེབས་ཀྱི་འདུག་བ། སྤྱི་ཚོགས་དྲ་ལམ་ནང་ལ་མཐོང་ཡོང་གི་འདུག་བ། སོང་ཙང་ད་དེ་ཚོ་ལ་ང་ཚོ་གི་སྤྱི་ཚོགས་ཁོ་རང་ང་ཚོའི་དེ་སྐྱབས་མགོན་རིན་པོ་ཆེ་གིས་92ལོ་ནང་ལོགས་ལ་ང་ཚོ་ལ་ཡ་དམངས་གཙོ་ཅིག་གསོལ་རས་གནང་དུས་ཙམ་པ། དམངས་གཙོ་འདི་བེད་སྤྱོད་བཏང་བྱས། ཨ་ནི་དམངས་གཙོ་འདི་ཡང་དག་པ་ཆགས་སོང་ན། མ་འོངས་པ་བོད་ལ་ཕར་འཁྱེར་བྱས་ཕར་བོད་ལ་བེད་སྤྱོད་བཏང་ཡ་ཆེད་དུ་ལ་ཡིན་གསུངས་ཡོང་དུས། ད་ང་ཚོ་གི་དམངས་གཙོ་འདི་དངོས་གནས་བེད་སྤྱོད་བཏང་སྟངས་མ་ནོར་བ་བྱས་བྱས་རེད་བ། ད་རེས་སྐབས་ནང་ལོགས་ལ་མི་མང་སྒེར་དུ་ལངས་དགོས་དགོས། མི་རེ་རེ་གིས། ད་ལྟའི་སྐབས་ནང་ལོགས་མི་རེ་རེ་གིས་སོ་སོ་དཔུང་པའི་སྒང་ལ་འགན་ཡོད་ཨ་བསམ་ས་རུ་དྲན་བྱས། དངོས་གནས་དྲང་གནས་སྤྱི་ཚོགས་ངོ་ཐད་ཀར་སྤྱི་ཚོགས་དྲ་ལམ་ནང་ལ་ཐད་ཀར་གདོང་བསྟན་བྱས་བཀའ་མོལ་གནང་དགོས་དགོས་རེད། ག་ཡིན་གཅིག་མིན་གཅིག་ང་ཚོ་ནང་བཞིན་ཆུ་ཚོད་དང་ཆུ་ཚོད་བཀའ་མོལ་གནང་དགོས་མ་རེད། སྐར་མ་1སྐར་མ་2སྐར་མ་5གནང་བ་ཡིན་ན་གནང་དགོས་དགོས་རེད། འགན་འཁྱེར་བའི་ཐོག་མི་གཅིག་ཐོན་གཉིས་ཐོན་གསུམ་ཐོན་100ཐོན་ཁྲི་ཐོན་འབུམ་ཐོན། སྒོའི་རྒྱབ་ལོགས་ལ་བསྡད་མཁན་དེ་ཚོ་འཇམ་ཐིང་ངེ་ཆགས་ཀྱི་རེད། ད་དེ་བཤད་རྒྱུ་མི་འདུག་མ་གཏོགས་མི་མང་ལངས་ཀྱི་འདུག་ད། བྱས་བྱས། མི་མང་འཇམ་ཐིང་ངེ་བཞུགས་ཀྱི་རེད། སོང་ཙང་འདི་འདྲ་ཡིན་དུས་ཙམ་པ་ད་རིང་གི་སྐབས་ནང་ལོགས་ལ། ཨ་ནི་མི་མང་ཚང་མ་ལོག་གི་འགན་འཁྱེར་བྱས་རེད་བ། དངོས་གནས་དྲང་གནས། དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ག་པར་ཡོད་པ་ཡིན་ནའི། ད་རེས་རྣམ་པ་ཚོ་བྲང་ཁོག་སྒང་ལ་ལག་པ་བཞག་དགོངས་པ་རྒྱ་ཆེན་པོ་བཞེས་དང་རེད་བ། ང་ཚོ་ཕྱི་རྒྱལ་ནང་ལོགས་ལ། ཨ་ནི། ཨ་རི་རེད། ཡུ་རོབ་རེད། ཁེ་ན་ཌ་རེད། ཨོ་སི་ཁྲེ་ལི་ཡ་རེད། ག་རེ་བྱས་ནས་ཁས་ལེན་དགོས་རེད། ང་ཚོ་བོད་པ་འདི་ཚོ་ལ་སྐྱབས་བཅོལ་གྱི་ད་མི་རེད་ཟེར་ནས་ག་རེ་བྱས་ནས་ཁས་ལེན་དགོས་རེད། ག་ཟེར་ན་ང་ཚོ་གི་སྒྲུང་ཁོ་རང་བོད་ནང་ལོགས་ལ་དཀའ་ངལ་ཡོད་རྒྱུ་དང་བོད་ནང་གི་གནས་ཚུལ་འདི་གི་ཨ་ནི་ཨ་རི་ནང་ལོགས་ལ་ཡིན་ན་རེད། ཡུ་རོབ་ནང་ལོགས་ལ་ཁེ་ན་ཌ་ཨོ་སི་ཁྲེ་ལི་ཡ་ག་པར་ཡིན་ན་འདི་ཅིག་གསུངས་ཡོང་དུས་ཨ་ནི་ང་ཚོ་ལ་ཡང་ཁས་ལེན་དགོས་རེད། སོང་ཙང་བཀའ་དྲིན་ཆེན་པོ་རེད་དོ། བོད་ལ་བཞུགས་བསྡད་མཁན་བོད་མི་ཚོ་བཀའ་དྲིན་ཆེན་པོ་རེད་དོ། ཁོང་ཚོ་གི་གནས་ལུགས་གནས་སྟངས་དང་ཁོང་ཚོ་གི་ཁོར་ཡུག་གི་ཨ་ནི་སྒྲུང་ཅིག་བཤད་ཡོང་དུས་ང་ཚོ་ག་བ་ཡིན་ན་མི་རིགས་རྒྱལ་ཁབ་ག་བ་ཡིན་ན་ཁས་ལེན་གི་འདུག་བ། ང་ཚོ་ལ་རྒྱབ་སྐྱོར་ཁས་ལེན་ཡོང་གི་འདུག་བ། སོང་ཙང་ད་རིང་འདིའི་ནང་ལོགས་ལ་རྣམ་པ་ཚོ་གི་རེད་བ། དངོས་གནས་དྲང་གནས་སྐབས་གཅིག་ནང་ལོགས་ལ་ཨ་ནི་སུད་སི་ནང་ལ་བཞུགས་བསྡད་མཁན་གཅིག་གིས་བོད་ནས་གསར་དུ་སླེབས་མཁན། ད་གསར་པ་སླེབས་ཚར་མཁན་འདི་ཚོ་ལ་གསར་དུ་སླེབས་མཁན་ལབ་ཀྱི་རེད། ད་འདི་ལ་ང་གལ་མི་འདུག་ཀ་ཅ་ཨ་རོ། ཚིག་གི་བེད་སྤྱོད་བཏང་སྟངས་དེ་ཚོ་སྡུག་ཅག་ཞེ་པོ་འདི་འདྲའི་བེད་སྤྱོད་བཏང་ནས་ཨ་ནི། དེ་ཚོ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་གྱི་འདུག་ར། ད་བོད་ནས་གསར་དུ་འབྱོར་བཞག་མཁན་ཆབ་སྲིད་ཀྱི་བཙོན་པ་ག་ཚད་ཡོད་རེད། ང་ཚོ་སུད་སི་ནང་ལ་ཡོད་རེད། ཨ་རིའི་ནང་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ནང་ལ་ག་ཚད་ཡོད་རེད། དེ་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་གཏོར་ག་སླེབས་རེད། བོད་མི་མང་དཀྲུག་ཤིང་རྒྱག་ག་བོད་མི་མང་དཀྲུག་ག་སླེབས་རེད། དེ་འདྲའི་བཀའ་མོལ་དེ་ཚོ་དངོས་གནས་དྲང་གནས་ཚད་ལས་བརྒལ་བ་དེ་འདྲའི་བཀའ་མོལ་དེ་འདྲ་གནང་བསྡད་ཀྱི་འདུག་ད་དུང་ང་ཚོ་གི་ས་གནས་ས་ཐོག་གི་འཐུས་མི། ས་གནས་ཀྱི་དོན་གཅོད། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ། མི་འདི་ལ་ག་རེ་འདྲ་བོ་གསུངས་ཡོད་ན། ཁྱོད་རང་གིས་བཀའ་མོལ་གནང་རྒྱུ་དེ་འདྲས་ཏོག་ཙམ་ཚད་ལས་བརྒལ་གྱི་འདུག་ཡག་པོ་མི་འདུག་དེ་འདྲས་གསུང་རྒྱུ་ཡོད་མ་རེད། དེ་འདྲས་བྱས་ནས་གསུང་མྱོང་ཡོད་པ་ཡིན་ན། ཁོ་རང་འདྲ་བོ་སུད་སི་ནང་ལོགས་ལ་སླེབས་དུས། ཁོ་རང་རྒྱ་གར་ནས་སླེབས་ཡིན། སྦེ་ལ་ཀོ་པི་ནས་སླེབས་ཡིན། བདེ་སྐྱིད་གླིང་ནས་སླེབས་ཡིན། ཨ་ནི་སྐུ་མཁྱེན་ང་ཆབ་སྲིད་ཀྱི་མི་ཅིག་ངོས་འཛིན་བྱས། སྐྱབས་བཅོལ་ཅིག་གནང་རོགས་བྱས་བྱས་ནས་ཞུས་ཡོད་རེད། བོད་ལ་ང་ལས་འགུལ་སྤེལ་བ་ཡིན། ང་དཀའ་ངལ་འཕྲད་སོང་། ད་སྲོག་ལ་ཉེན་ཁ་འདུག་བྱས་བྱས་སུད་སི་གིས་ཁས་ལེན་གནང་བ་རེད་བ། སོང་ཙང་དེའི་ལུང་པ་དེ་ནས་ཕེབས་མཁན་བོད་མི་ཚོ་ཀ་ཅ་ཚིག་གི་བེད་སྤྱོད་ཟེར་ཡ། གསར་འབྱོར་པ་ལབ་པ་ཡིན་ན་གསར་དུ་འབྱོར་མཁན་ཚོ་ལ་གསར་འབྱོར་པ་ཡིན་གྱི་རེད། ཀ་ཅ་ལབ་དུས་ཙམ་པ། ཆོལ་ལ་ཚོལ་ལ་མ་ཚོལ་ལ་ལབ་དགོས་ར། རྒྱ་གར་ཡིན་ན་ཀ་ཅ་ལབ་དུས། མི་འདི་ལ་ཡང་མཐོང་ཆུང་འདི་འདྲས་སུ་བཏང་དགོས་རེད་བ། སོང་ཙང་འདི་ཚོ་གྲས་འདི་ཚོ་ཏན་ཏན་ཁོ་རང་མི་མང་དགོངས་པ་བཞེས་དགོས་ཀྱི་འདུག་ད་རིང་ངའི་ཐད་ཀར་རྒྱང་སྲིང་འདི་རྣམ་པ་ཚོ་གིས་གང་མང་མང་བརྒྱུད་སྐུར་བཏང་རོགས་གནང་། གང་ཟེར་ན་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡོད་བཞག་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡོད་བཞག་མཁན་སྤྱི་འཐུས་45་རྣམ་པ་ཚོ་གིས་ཨ་ནི་ཨམ་ཅོག་ནང་ལོགས་ལ་གསན་པའི་གི་རེ་བ་ཡོད། ཚེ་ཟླ་བ་ལགས་དང་ཚེ་ཟླ་བ་ལགས་ཀྱི་ཨ་མ་ལགས་ལ་དྲང་བདེན་ཅིག་ཡོང་བ་གི་ཐབས་ཤེས་གནང་རོགས་གནང་བྱས་ཅིག་རེད་བ། དེ་ལས་ལྷག་འཕྲོས་ཀྱི་ངས་ད་ལྟ་བཤད་ཀྱི་མེད་ད། རེད་བ། ཚེ་ཟླ་བ་ལགས་དང་ཚེ་ཟླ་བ་ལགས་ཀྱི་ཨ་མ་ལགས་ལ་མཉམ་དུ་ལ་དྲང་བདེན་ཅིག་ཡོང་བ་ཅིག་སྤྱི་འཐུས་རྣམ་པ་ཚོ་གིས་གསན་བྱས་ཐབས་ཤེས་ཅིག་གནང་རོགས་གནང་། གཉིད་ཅིག་ཆད་རོགས་གནང་། དེ་ཅིག་ཞུ་ཡ་ཆེད་དུ་ལ་དེ་རིང་ཐད་ཀར་རྒྱང་སྲིང་ཐོན་པ་དང་། དེ་དང་མཉམ་དུ་ལ་ད་གཏམ་ཚན་ཡུན་རིང་པོ་ཞིག་ཐོན་གྱི་མི་འདུག་མཚམས་མཚམས་ཞིག་ཐོན་གྱི་མི་འདུག་ག་རེ་ཡིན་ན་བྱས་ནས་དགོངས་པ་བཞེས་བསྡད་མཁན་དང་བསམ་བློ་བཏང་བསྡད་མཁན་དེ་ཚོ་ལ་དོན་མ་གོ་ཡག་གི་རྒྱུ་མཚན་དང་དེ་ཚོ་ཆ་ཚང་ཅིག་བཤད་བཞག་ཡོད། མི་མང་ག་ཚད་མང་རུ་ཐད་ཀར་རྒྱང་སྲིང་སྒང་ལོགས་ལ་འགན་འཁྱེར་བྱས། ང་ཚོ་གིས་ཐད་ཀར་རྒྱང་སྲིང་ལ་འགན་འཁྱེར་བྱས་ཐོན་རོགས་བྱེད་ཟེར་དུས་ཙམ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོད་བཞག་པའི་བཀའ་ཤག་ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་བྱེད་ག་ཕེབས་རོགས་བྱེད་རྩ་བ་རང་ནས་ཞུ་གི་མེད། ར། འདི་ཞུ་ཐུབ་ཡ་ཡོད་མ་རེད། དེ་འདྲས་བྱས་ནས་ཕེབས་པ་ཡིན་ན། དེ་འདྲས་བྱས་ནས་ང་ཚོ་གིས་བཤད་པ་ཡིན་ན་སྤྱི་ཚོགས་རང་དབང་མེད་པར་འཁྲུག་གི་རེད། ད་ལྟའི་སྐབས་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བཞག་མཁན་ཚོ་གིས་ཨམ་ཅོག་ཡག་པོ་ཉན་རོགས་བྱེད། དགོངས་པ་ཡག་པོ་བཞེས་རོགས་བྱེད། རེད་བ། ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་གདོང་བསྟན་མཁན་ཚོ་གིས་སྤེན་པ་ཚེ་རིང་ཆང་ཨ་རག་འཐུང་གི་འདུག་རབ་གསལ་རེད། སྤེན་པ་ཚེ་རིང་རྐུ་མ་རེད། སྤེན་པ་ཚེ་རིང་པི་རང་མ་འགྲོ་གི་འདུག་སྤེན་པ་ཚེ་རིང་ཨ་ནི་ཅིག་གིས་སྐྱེ་དམན་མང་པོ་བཙལ་འགྲོ་གི་འདུག་དུས་ནམ་ཡང་བཤད་མེད་ད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ས་གནས་ས་ཐོག་ནང་ལ་ཕེབས་རྗེས་གསུང་བཤད་གནང་། གསུང་བཤད་གནང་ཕྱོགས་དེ་གི་སྒྲོམ་གཞི། སྒྲོམ་ཁོ་རང་ནང་ལོགས་ལ་གཞི་ལ་བཞག་བྱས། ཁྱེད་རང་གིས་གསུངས་བཞག་པ་འདི་བདེན་པ་རེད་མི་འདུག་ཁྱོད་རང་གིས་གསུངས་བཞག་པ་འདི་གིས་སྤྱི་ཚོགས་འཁྲུག་གི་འདུག་ཁྱོད་རང་གིས་གསུང་ཕྱོགས་འདི་ཁྱོད་རང་གིས་ཁུངས་སྐྱེལ་དགོས་ཀྱི་འདུག་དེ་འདྲའི་སྒང་ལ་དགག་པ་རྒྱག་གི་ཡོད་མ་གཏོགས། དེ་འདྲའི་དགག་པ་རྒྱག་ཡོང་དུས་རྣམ་པ་ཚོ་གིས་ང་ཚོ་ལ་ཡ་མཐའ་གཅིག་ཏུ་རྒྱ་མི་རེད། ལྷ་སྲུང་བསྟེན་མཁན་རེད། ཅི་ཅི་ཀོ་ཀོ་རེད། གཉིས་གཉིས་ཀོ་ཀོ་རེད། དེ་གསུང་ཡས་དེ་ཚོ་རྣམ་པ་ཚོ་གི་ཨ་ནི་གནས་ཚད་ག་འདྲ་རོགས་ཞིག་ཡོད་ན་བསམ་ས་རེད་བ། དམངས་གཙོ་རེད་བ། དམངས་གཙོ་གཅིག་ནང་ལོགས་ལ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ད་བོད་ཀྱི་བོད་སྐད་རྒྱབ་བསྡད་མཁན་ད་ལྟ་ང་ཚོ་སྐད་རྒྱབ་བསྡད་མཁན་དེ་རྒྱ་གར་ནས་དར་ཆོས་རེད་ཅེས་ནས་གསུང་གི་ཡོད་རེད་བ། ད་འདི་ངས་གསུང་གི་འདུག་མཁས་དབང་ཞེ་པོ་རེད་འདུག་ལབ་ཡོང་དུས་ཁྱོད་ཚོར་ཕོག་དགོས་ཡ་མི་འདུག་ཁྱོད་རང་ཚོ་གིས་ཁས་ལེན་དགོས་དགོས་ར། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ལབ་ཡོད་ད། ང་ཚོ་བོད་སྐད་འདི་རྒྱ་གར་ནས་དར་ཆོས་རེད་པས། བོད་ཡིག་འདི་རྒྱ་གར་ནས་དར་ཆོས་རེད་ཟེར་བ་ཡིན་ན་བདེན་པ་རེད། འགྲིག་གི་རེད། བྱས་ཙང་ཁོ་རང་གནས་ཚད་དཔེ་མཐོ་དྲགས་ཤག་དཔེ་མ་སྲིད་མཐོ་དྲགས་ཤག་ཁོ་རང་གི་གནས་ཚད་འདི་འདྲའི་གཅིག་ལ་གཞི་ལ་བཞག་ནས་ད་ལྟའི་གི་རྐུབ་བཀྱག་འདི་ལེན་པོ་མི་འདུག་སྲིད་སྐྱོང་གི་རྐུབ་བཀྱག་འདི་ལེན་པོ་མི་འདུག་ཁོ་རང་གི་རྒྱལ་རབས་ཉམས་ཞིབ་པ་རེད་འདུག་ལོ་རྒྱུས་ཉམས་ཞིབ་པ་རེད་འདུག་ད་ཁོ་རང་དཀོན་མཆོག་གསུམ་མི་རིགས་ཉམས་ཞིབ་པ་རེད་འདུག་ཨ་ནི་ཉམས་ཞིབ་པ་འདི་འདྲའི་མཁས་དབང་ཆེན་པོ་གི་ཞབས་བཀྱག་འདི་སྲིད་སྐྱོང་གི་ཞབས་བཀྱག་འདི་མ་རེད། སྲིད་སྐྱོང་གི་ཞབས་བཀྱག་འདི་སྒང་ལོགས་ལ་སྲིད་ཀྱི་ཐོག་ནས་མི་མང་ཡར་སྣེ་ཁྲིད་ཐུབ་མཁན་གྱི་མི་གཅིག་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་བཞུགས་དགོས་དགོས། དེའི་ཞབས་བཀྱག་སྒང་ལ་བཞུགས་མཁན་འདི་སྲིད་ཀྱི་ཐོག་ནས་སྣེ་ཁྲིད་མཁན་འདི་སྲིད་ཀྱི་སྒང་ལོགས་ལ་ཨ་ནི་འཇོན་ཐང་ཡོད་མཁན་མཁས་དབང་ཡོད་མཁན་དེ་འདྲས་ཅིག་གི་མི་དགོས་རེད་མ་གཏོགས། ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་གནས་ཚད་འདི་དག་ཨ་ལ་ལ་ལ། My goodness། དེ་འདྲའི་གནས་ཚད་མཐོན་པོ། ད་དགོན་པ་འདི་ཚོ་ནང་ལོགས་ལ་ནི་དཀོན་མཆོག་གསུམ། བླ་མ་བླ་ཆེན། ང་ཚོ་ཆོས་དུ་མ་འདྲ་བ་ད་མང་པོ་ཡོད་རེད་བ། ཆོས་བརྒྱུད་མང་པོ་ཡོད་རེད། ཚང་མ་ལོགས་ལ་དཀོན་མཆོག་གསུམ་ཁོ་རང་ལས་ལྷག་མེད་པའི་བཟོ་འདྲ་བོ། གཙོ་བོ་འདི་སྟོན་པའི་སྐུ་བཞག་དགོས་རེད། བདེན་པ། ནང་པ་གི་ཆོས་འདི་དངོས་གནས་དྲང་གནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་བརྒྱུད་ནས་དར་ཡོད་པ་འདི་ད་གསལ་པོ་རེད་ད། ད་ཡིན་ན་ཁོ་རང་གིས་གཅིག་གིས་མི་མང་ལ་ཡ་གཅིག་གིས་བཀའ་སློབ་ཅིག་གནང་ཡོང་དུས་ཙམ་པ་བཀའ་སློབ་འདིའི་སྒང་ནས་མར་འདི་ཞུ་གི་འདུག་ཨ། སྡིངས་ཆ་ཞུ་གི་འདུག་ཨ། དགོན་པ་ཁག་འདི་ཚོ་མང་པོ་ཅིག་ནང་ལོགས་ལ་བཅོམ་ལྡན་འདས་ཀྱི་སྐུ་མི་འདུག་ད་སེ་འབྲས་དགའ་གསུམ་འདི་འདྲའི་ནང་ལ་མང་ཆེ་བ་གཟིགས་ག་ཕེབས་པ་ཡིན་ན་བཅོམ་ལྡན་འདས་ཀྱི་སྐུ་ཡོད་ཡོད་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་ཡོད་ཡོད་པ་རེད། མེད་པ་ཡོད་མ་རེད། དགེ་ལུགས་ཅིག་ཡིན་པའི་ཆ་ནས་ཨ་ནི་ག་རེ་ཟ། རྒྱ་བལ་གསུམ་འདི་ཡོད་ཡོད་པ་རེད། ད་འདི་ང་ཚོ་གི་ལོ་རྒྱུས་ད་ཁོ་རང་ལོ་རྒྱུས་ཉམས་ཞིབ་པ་རེད་བ། ལོ་རྒྱུས་མཁས་པ་ཞེ་པོ་རེད་བ་ཁོ་རང་། སོང་ཙང་འདི་ཡིན་དུས་ཙམ་པ་བྱས་ཙང་། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་བྱུང་། རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ངས་བྱེད་ཉེས་ཆེ་དུས་མཉམ་ལ་ཡང་ལབ་རྒྱུ་མ་བྱུང་ད། རེད་བ། ཡིན་ན་ཁྱོད་རང་ཚོ་གིས་བྱས་བཞག་པ་འདི། ཁྱོད་རང་ཚོ་གིས་རེ་བ་བརྒྱབ་པ་འདི། ཁྱོད་རང་ཚོ་གིས་སྔོན་འདེད་བྱས་པ་འདི་སྒང་ལོགས་ལ། ད་ལྟ་བར་དུ་ཁྱོད་རང་ཚོ་གིས་ཨ་ནི་འོས་ཤོག་བླུགས་ཅིག་སྐད་བཞག་མཁན་མི་འདི་གིས། བབས་ཐུབ་སོང་དང་ཐུབ་མ་སོང་ཁྱོད་རང་སོ་སོ་ཁས་ལེན་དགོས་གོ། ལོ་གཅིག་དང་ཟླ་བ་གསུམ་བཞི་ཅིག་འགྲོ་དགོས་པ་རེད། ཨ་ན་ཞ་ར་གཅིག་བསགས་ཐུབ་ཡོད་མ་རེད། ད་བོད་གཞུང་གིས་གཡང་འགུག་བྱས་ནས་གཡང་ཁུག་པ་ཡིན་ན་ཁྱོད་རང་ཚོ་ལ་ཏོག་ཙམ་སྤྲད་ཀྱི་ཡིན་ད། ད་མི་དེ་མཚམས་མཚམས་ལ་གནས་ཚད་མཐོ་པོ་ཞེ་པོ་འདི་འདྲས་ཀྱི་བཀའ་མོལ་གནང་གི་འདུག་མཚམས་མཚམས་ལ་ནི་དཀོན་མཆོག་གསུམ། ཁོང་ཚོ་མི་འདི་ལ་ཡང་ཆ་བཞག་ཡ་དང་། ཨ་ནི་ཡིད་ཆེས་བྱེད་ཡ་དང་རེ་བ་བྱེད་ཡ་འདི་འདྲས་མེད་ཡོང་དུས། ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡང་སེ་ཡང་སེ་གདོང་སྟོན་བྱས། ཡང་སེ་ཡང་སེ་གདོང་སྟོན། ཨ་ནི་སྐད་ཆ་བཤད་དེ། འདི་ཏོག་ཙམ་ཅིག་འཇམ་རུ་བཞག་དགོས་རྒྱུ་མཚན་འདི་དེ་འདྲ་རང་ཅིག་ཡིན། ཨོ་ངག་དབང་མཁྱེན་རབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྟ་མགྲིན་ལགས། ཨ་ནི་སྐུ་གཟུགས་གསལ་ཐང་། སྐར་མ་གཅིག་ཞུ་ཨ། ངས་ཀྱི་འདི་གོ་ཡ་ན་མ་གཏོགས་ཡང་གོ་ས་མ། ལགས། ད་ངས་ཀྱིས་གོ་གི་འདུག་ཨ་ནི་ད་ལྟ་བསྡད་ན་མི་56འདུག་རྣམ་པ་ཚོ་སྐད་གོ་གི་འདུག་བས། ངག་དབང་མཁྱེན་རབ་དང་ང་གཉིས་སྐད་གོ་གི་འདུག་བས། སྐད་གོ་གི་འདུག་ན། ཨ་ནི་གོ་གི་འདུག་གསུང་རོགས་གནང་། ཧ་ལོ། སྐད་གོ་གི་འདུག་གས། ཨ་རོ། ཕལ་ཆེར་གོ་གི་ཡོད་ཀྱི་རེད་དམ་ཚིག་ལགས། ལགས་སོ། ཨ་ནི་ངག་དབང་མཁྱེན་རབ་ལགས་མ་བརྗེད་ཡུན་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་དམ་ཚིག་ལགས་ཀྱི་འདི་ཐད་གཏོང་ཞིག་འགྲོ་དེ་བཞིན་ང་འདི་པར་དེ་ལ་འདི་ལབ་དགོས་དྲན། ད་ད་ལྟ་དམ་ཚིག་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ད་ལྟ་ང་ཚོའི་གི་བདམས་ཐོན་སྲིད་སྐྱོང་ཁ་སང་ཅ་པལ་ལག་པ་འཁྱེར་བྱས་འགྲོ་དེ། ཨ་ཡེ་ཇོ་ལགས་ཀྱི་དཀོན་མཆོག་གསུམ། ད་ག་འདྲ་ཞིག་དྲན་གྱི་ཡོད་ན་གང་ཞིག་དཀོན་མཆོག་གསུམ། ད་ལྟ་མི་ཞིག་འདུག་འདི་ཁོ་གི་ཅ་པལ་འདི་འཁྱེར་རོགས་བྱེད་འོ་ལབ་བྱས། ད་ཁོས་འཁྱེར་མ་འོ་ལབ་ནས་ད་ཁོ་རང་ཡ་རབས་སྤྱོད་བཟང་ཞེ་པོ་ཡིན་པ་འདྲ་བོ་ཅིག་མེད། མ་ཧཱ་ཏྨ་གྷན་དྷི་ནང་བཞིན་གྱི་ལས་འགུལ་སྤེལ་གྱི་ཡོད་པའི་རྣམ་པ་འདྲ་བོ་ཞིག་སྟོན་གྱི་འགྲོ་བ་ཅིག་དང་། རྫུན་མ་རྫུན་མ་རེད། ད་ད་ལྟ་འདི་ང་ཚོ་ད་ལྟ་འདི་དམ་ཚིག་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཁོའི་གི་སྐུ་འདི་ཚོ་བཞག་སྟངས་དང་འདི་འདྲའི་སྐོར་ལ་མང་པོ་བཤད་བསྡད་དུས་ཙམ་པ་ལ་ཁོ་དཔེ་ཆ་ཚང་ཤེས་ཀྱི་ཡོད་པའི་རྣམ་པ་འདྲ་བོ་སྟོན་གྱི་ཡོད་རེད་བ། རེད་བ། ཕ་གིར་འགྲོ་དུས་ལག་པ་སྟོང་པ་འགྲོ་རེད། ཚུར་ཡོང་དུས་ལག་པ་སྟོང་པ་འགྲོ་ཡ་རེད། ད་གང་ལྟར་ཁོས་སྤྲད་ནི་གང་ཡང་ཡོད་མ་རེད། ཁོ་རང་དཔལ་འབྱོར་གྱི་བཀའ་བློན་ཡིན་པའི་ཆ་ནས་ཁོ་རང་གིས་འདི་ལབ་ཀྱི་འདུག་ག་རེ་ཟ། གཡང་འགུག་འདྲ་བོ་ཅིག་བྱས་ནས་པེ་ཤག་ག་ཚོད་རག་ན་རག་པ་རེད་མ་གཏོགས་ཅིག་གི་གཞན་གནམ་ནས་བབས་པ་ནས་ཡོད་མ་རེད། ས་ནས་སྐྱེས་ཡོད་མ་རེད། ཁོ་དེ་རིང་མ་གཏོགས་ཧ་གོ་ཡོད་ཀྱི་མ་རེད་དེ། ཡ་མཚན་པོ་ཞེ་པོ་དེ་འདྲ་སྐད་ཆ་བཤད་དེ་དཀོན་མཆོག་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ལབ་རེད་བ། རེད་བ། སྐད་ཆ་འདི་འདྲ་འདྲ་བོ་བཤད་ཡོང་དུས་ག་ནས་དཀོན་མཆོག་གསུམ་ད། མི་མང་འདི་ཚོ་དངོས་གནས་ཀྱི་གཉིད་སད་ཀྱི་དུས་ཚོད་རེད་དྲན་གྱི་འདུག་དཀོན་མཆོག་ད་ད་ལྟ་ཆབ་སྲིད་ཀྱི་སྒང་ལ་ནི། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་ང་རང་ཚོ་བོད་དོན་གླེང་སློང་བྱེད་ཡས་དང་འདི་ཚོ་ནི་ད་དཔེ་དེ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་འདུག་བ། ད་འདི་ལགས་ལགས། མེད་པའི་ཐོག་ནས་སྔོན་མ་འདིར་ད་དམ་ཚིག་ལགས་མཁྱེན་གྱི་ཡོད་མེད་གང་ཤེས། ཁོ་སྔོན་མ་ཨ་རིའི་དོན་གཅོད་ཡིན་པའི་སྐབས་ལ་ད་ལྟ་བྱང་ཨ་རི་ལ་ད་ལྟ་ས་གནས་མང་པོ་ཞེ་པོ་ཅིག་ལ་ཁོ་སྐོར་སྐྱོད་འགྲོ་ཡོད། བློ་བཟང་འདི་ག་རེ་ཟ་སྐལ་རྡོར་ལས་མང་ང་ཁོ་འགྲོ་ཡོད་ལབ་ནས་ཁོ་ཚོས་གྲུབ་འབྲས་འདྲ་བོ་ཅིག་སྟོན་གྱི་འདུག་ར་བ། རེད་དོ་དྲན་གྱི་འདུག་ཨ། ཨ་ནི་འདི་ཁོ་རང་ཚོ་ག་ལབ་དགོས་རེད། འདི་སྤེན་པ་ཚེ་རིང་གི་ཕྱོགས་བྱེད་བསྡད་མཁན་ཚོ་གིས་ཨོ་ཁོ་སྐོར་སྐྱོད་ག་ཚོད་འགྲོ་ཤག་ཨ་ཁོ་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཨ་རིའི་ནང་ལོགས་ལ་སྐོར་སྐྱོད་ཞེ་པོ་འགྲོ་ཤག་ཨ་ནི་ཁོས་གི་དཔེ་དེ་མི་མང་ལ་དོ་སྣང་ཞེ་པོ་ཡོད་པའི་གི་རྣམ་པ་འདྲ་བོ་ཞིག་ད་འདི་བཟོས་བཞག་གི་འདུག་ཨ། འདི་ལགས་མང་ཡིན་ད། ཁོ་སྐོར་སྐྱོད་འགྲོ་ཡས་དེ་ག་རེ་ལབ་དགོས། ཨ་འདི་འདི་འདྲའི་ཐུག་ག་འགྲོ་ཡས་དང་ཨ་ནི་སོ་སོ་གི་ཆང་རག་རག་ཡས་ཀྱི་ཆེད་དུ་ཁོ་འགྲོ་བསྡད་རེད་མ་གཏོགས་རྩ་དོན་དང་མི་མང་ལ་ཤ་ཚ་བྱས་ནས་འགྲོ་རྒྱུ་རྩ་ནས་རེད་ཡོད་མ་རེད། ད་འདི་དྲང་པོ་བཤད་ན་རེད་ད་ཡང་། ད་གཞན་པ་གི་སྐལ་རྡོར་ལགས་ཁོང་ཚོ་གི་ཅིག་སྐོར་སྐྱོད་འགྲོ་བ་ཡིན་དུས་ཙམ་པ་ལ་སྔོན་ལ་ག་རེ་བྱས་ནས་འགྲོ་དགོས་ས་རེད། རྒྱུ་མཚན་ཆ་ཚང་བལྟས་བྱས། བཙན་བྱོལ་གཞུང་གི་དངུལ་ཡིན་ན་ཡང་བསྲི་ཚགས་འདྲ་བོ་བྱས་ནས་འགྲོ་མ་དགོས་ན་ཨ་ནི་འགྲོ་མ་དགོས་པ་རྩ་དོན་འདྲ་བོ་བྱེད་ཀྱི་རེད། ཁོ་ཡོད་མ་ག་བ་ག་སར་འགྲོ་འདུག་གནམ་གྲུ་ནང་ལ་ཁ་སང་ཡ་གི་ཡ་གནམ་གྲུ་ག་རེ་ཧེ་ལི་ཀོབ་ཊར་དེ་འདྲའི་ནང་ལ་འགྲོ་བྱས། ད་ཁོང་ཚོ་གི་ཧེ་ལི་ཀོབ་ཊར་ནང་ལ་ཕེབས་བསུ་ཞུས་རེད་ལབ་ནས་ཞུ་ལབ་དེ། ད་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ད་སྔོན་མ་ནས་ངས་ལབ་ཡིན། དངུལ་རྩིས་བཀའ་འཁྲོལ་དེ་དང་པོ་སྐབས་ལ་ད་མ་སྤྲད་རང་སྤྲད་རེད། ད་ད་ལན་སྐབས་ལ་ཡིན་ན་ད་བསམ་བློ་མང་པོ་ཞེ་པོ་ཅིག་བཏང་ནས་དངུལ་རྩིས་བཀའ་འཁྲོལ་སྤྲད་ན་མ་གཏོགས་ཅིག་གི་དེ་འདྲའི་དངུལ་རྩིས་བཀའ་འཁྲོལ་སྤྲད་རྐྱང་བྱེད་བསྡད་པ་ཡིན་ན་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་པེ་ཤག་མེད་པ་ནས་ཡར་ཁྲག་བསགས་བསགས་ཡར་བསགས་བཞག་རྒྱུ་འདི་ཚོ་ཚང་མ་ད་ལྟ་འདིའི་སྐབས་ལ་གཏོར་བྱས་རེད་བ། ཅི་གང་མེད་རྒྱུ་ཅིག་ཆགས་ཡའི་ཉེན་ཁ་འདུག་ད། ད་འདི་ངེད་ཀྱི་བསམ་ཚུལ་འདྲ་བོ་གཅིག་འདི་བྱུང་ཟེར་བ། ལགས་སོ། ཨ་ནི་དམ་ཆོས་ལགས་ཀྱིས་གསུང་གིན་གསུང་གིན་བྱས་ནས་ངས་དྲན་ཚད་མར་བཤད་བཞག་པ་ད། རེད། ད་བྱས་ཙང་ང་ཁྱེར་ལ་ད་ཆོག་རེད་ཡ་ད། རེད་ད། ད་ང་ཚོ་གི་ང་ཚོ་ཟེར་ན་ལྷག་པར་དུ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་ཚོ་གི་ད་ཡིད་ཆེས་དང་རེ་བ་དང་གདེང་སྤོབས་ཞེ་པོ་ཅིག་སླེབས་རྗེས། ཆབ་སྲིད་ཀྱི་དབུ་ཁྲིད་སྒང་ལ་ད་ག་འདྲ་ཡིན་ན་མ་མིན་བཤད་ནི་ཡིན་ན་རེད། རྐུ་མ་བརྒྱབ་ཡིན་ན་ག་འདྲ་ཡིན་ན་ད་འདུག་སེ་ཡར་སྐྱེས་པ་རེད། ད་སྐྱེས་ཡོང་དུས་ཙམ་པ་མི་ཕར་ཕྱོགས་ངོས་འདི་འགྲོ་མཁན་མི་འདི་གིས་ཁྲག་བསགས་བསགས་རྣག་བསགས་བསགས་བྱས་རྗེས་བསགས་བཞག་པའི་བང་མཛོད་འདི་ཡར་གང་མ་ཐུབ་སྦོ་སྦོ་ལུག་ལུག་ལུག་བདེ་བ་བཟོས་མ་ཐུབ་ན་འདི་སྟོང་པ་མེད་པ་ཅིག་བཟོས་ཏེ་ཁོ་རང་གི་ཐབས་ཤེས་བྱས་ཏེ་ཁོ་རང་གི་ལས་འགན་རེད་བ། གལ་ཆེ་ཤོས་དེ། ད་ད་ལྟ་གཟིགས་བསྡད་པ་ཡིན་ན། ཨ་ནི་ཁོ་རང་ཕེབས་ས་འདི་ཚོ་ལ་ནི་ཆབ་སྲིད་དང་འབྲེལ་བ་ཡོད་སྐྱོ་གི་འདི་འདྲ་ངས་གང་མཐོང་གི་མི་འདུག་ད་ཨ་རུ་ན་ཅལ་ལ་ཕེབས་པ་རེད་བ། ཨ་རུ་ན་ཅལ་ནང་ལ་ཡར་ཕེབས་རྗེས་ཨ་རུ་ན་ཅལ་མཉམ་དུ་ལ་ད་ཅིག་གི་ཨ་རུ་ན་ཅལ་གྱི་ད་ག་རང་གི་ད་ཆབ་སྲིད་ཀྱི་གལ་གནད་དོན་ཆེད་ཀྱི་ལས་འགུལ་འདི་འདྲ་ག་རེ་འདྲ་བོ་བྱས་ཡོད་རེད། ད་ཅིག་གོམ་པ་རྒྱག་བྱས་མི་ཚང་མ་ལོག་གི་དཔྲལ་ཀོ་ཐུག་ཐུག་བྱས་ནས་འགྲོ་ཡོང་དུས་ཙམ་པ། བྱས་ཙང་ངག་དབང་མཁྱེན་རབ་དང་ང་དང་ཨ་མདོ་བསྟན་འཛིན་ཡེ་ཤེས་བསྟན་འཛིན་ལུང་རྟོགས་ང་ཚོ་ཚང་མ་ལོག་གི་སྤེན་པ་ཚེ་རིང་གི་ཀ་ཨེ་ལབ་དུས་ཙམ་པ་YZ་བར་དུ་ང་འགོ་ཚུགས་ཀྱི་འདུག 2026་2026་face campaign་རེད་ཤག་གདོང་པ་བསྟན་ཡག་བྱས། ཁུག་ཀྱོག་ཚང་མ་ལ་འགྲོ། Face campaign། སོང་ཙང་འདི་འདྲའི་རྐྱང་རྐྱང་ཅིག་བྱས་ཅིག་འགྲོ་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ལ་ཡང་རྒྱབ་སྐྱོར་བྱས་བཞག་མཁན་ད་གང་ཟག་ག་ཚད་ཅིག་ད་ལྟ་འདིའི་ནང་ལ་གཟིགས་ཀྱི་ཡོད་ན། དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་རེད། རྣམ་པ་ཚོ་ལྷག་བསམ་རྣམ་དག་ཡིན། བོད་སྤྱི་པ་རང་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན་ཡིན་གསུང་གི་ཡོད་ན། སྐྱབས་མགོན་རིན་པོ་ཆེ་ཨ་ད་ཞལ་བཞུགས་བསྡད་ཡོད་ད། དེ་ང་ཚོ་ཁས་ལེན་དགོས་ཀྱི་ཡོད་ད། ཁ་གི་གཅིག་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་མང་པོ་ཅིག་བཤད་རེད་བ། བྱེད་སྟངས་དེ་ང་ཚོ་གི་ཨ་ནི་སྤེན་པ་ཚེ་རིང་གིས་ག་རེ་བྱེད་ཀྱི་འདུག་ན་འགྲིག་པའི་བཟོ་འདྲ་བོ་བྱས་ནས་བཞུགས་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། སྔས་མ་ང་འདྲ་བོ་ཅིག་ཡིན་ན། སྐལ་བཟང་རྡོ་རྗེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡང་རྒྱབ་སྐྱོར་བྱས་པ་ཡིན། ག་བ་ནོར་གྱི་འདུག་ན་ནོར་དུས་ཙམ་པ་དགག་པ་རྒྱག་མཁན་དང་ཤོས་ང་ཐོན་གྱི་བྱས་ནས་བཤད་པ་ཡིན། བཤད་པ་ནང་བཞིན་ཅིག་དགག་པ་རྒྱག་ཡོད། ངོ་དེབ་མང་པོ་ཞིག་ནང་ལ་ལྟ། རེད་བ། དབུ་དཀར་ཚང་གིས་ལས་ཀ་ག་རེ་ག་རེ་བྱེད་ཀྱི་མེད་ན་ནོར་གྱི་ཡོད་ན་ནོར་གྱི་འདུག་ཅེས་ཅིག་དགག་པ་ཡང་རྒྱག་མཁན་ཡིན། རྒྱག་གི་ཡོད། སོང་ཙང་རྣམ་པ་ཚོ་ངོས་ནས་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་བོད་སྤྱི་པ་གཅིག་ལ་ཕན་པ་རེད། བོད་རྒྱལ་ཁབ་གཅིག་ལ་ཕན་པ་རེད། ད་ལྟའི་སྐབས་ནང་ལ་ང་ཚོ་གི་ཆེན་པོ་ཞེ་པོ་ཅིག་སྐད་ཆ་དེ་འདྲ་ཞེ་པོ་བཤད་དགོས་མ་རེད། རེད་བ། ལྐུགས་པ་རང་གཅིག་གིས་བསམ་བློ་ཞིག་བཏང་ཅིག་སྐད་ཆ་བཤད་པ་ཡིན་ན་སུའུ་མོ་ཊོ་ཁྱི་ངུ་བཏང་དགོས་རང་ཅིག་ད་ལྟ། སུའུ་མོ་ཊོ་བཟོ་མཁན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཁྲིམས་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཡིན་གསུང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་ག་བ་གི་སྤྱི་འཐུས་ལྷན་ཚོགས་རེད། རྣམ་རྒྱལ་ཆེ་གི་ག་བ་གི་སྤྱི་འཐུས་ལྷན་ཚོགས་རེད། དེའི་སུའུ་མོ་ཊོ་དེ་ཁྱེར་ཡོང་དུས་དེ་གི་ཊའི་མིང་དང་དུས་ཚོད་ལྟ་ལ། ཁ་མཆུ་ཨང་22་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེའི་སྐབས་ནང་ལ། ག་རེ་བྱས་ནས་བཟོ་གི་ཡོད་རེད་དེ། ང་ཚོ་སྤྱི་ཚོགས་གཅིག་ལ་སུའུ་མོ་ཊོ་དགོས་ཡ་ཁོ་རང་ཡོད་མ་རེད་བ། ཁྲིམས་ཞིབ་ལྷན་ཁང་གིས་གསལ་བསྒྲགས་བཏང་བཞག་རྒྱུ་སྤྱི་འཐུས་རྒྱུན་ལས་ཀྱི་སྤྱི་འཐུས་ག་ས་སྤྱི་འཐུས་གཅིག་གིས་བྱེ་བྲག་པ་གཅིག་གིས་ཁས་ལེན་གྱི་མེད་པ་ཡིན་ན་སུའུ་མོ་ཊོ་གིས་ག་རེ་ག་རེ་ཅིག་ག་རེ་བྱས་བཞག་ཡིན། རང་བཙན་མེད་མཁན་རྒྱལ་ཁབ་ཅིག་ལ་སུའུ་མོ་ཊོ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ད། ག་རེ་བྱས་ནས་ཁྱེར་ཡོང་གི་ཡོད་རེད་འདི། འདི་མི་མང་གིས་དགོངས་པ་བཞེས་དགོས། ད་ལྟ་འདི་སུའུ་མོ་ཊོ་གི་ད་ལྟ་འདི་ཁྱེར་ཡོང་བྱས་ད་ག་འདྲ། གཙོ་ཆེ་ཤོས་འདི་ད་སྐུ་དྲག་གི་རིགས་རྒྱུད་འཛིན་བསྡད་མཁན་ལབ་པ་རེད། ད་ང་ཚོའི་བོད་པ་འདི་ཁྱད་མཚར་ཞེ་པོ་རེད་ཤག་ཡ། ད་ང་ཚོས་གི་དྲང་པོ་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་གསོ་སྐྱོང་བྱས་ནས་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱས་བྱས་ཀླད་པ་དང་མ་སོང་ན་ཅིག་ཁ་ཕྱེ་བྱས་ད་དེང་དུས་དང་མཐུན་པ་འགྲོ་ཡས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་ན་གཙོ་ཆེ་ཤོས་འདི་ཡོད་རེད་བ། ད་འདི་ཡོད་རེད་དེ། སྐུ་དྲག་རིང་ལུགས་འདི་ཚོ་གི་སྔོན་མ་གི་ཀླད་པ་དེ་ལ་ཕར་ཁྲིད་བྱས་རེད་བ། དཔལ་འབྱོར་འདི་ཚོ་ལྐོག་ཟ་རུལ་སུངས་ག་འདྲས་བྱེད་དགོས་ཀྱི་འདུག་མི་མང་ལ་ཨ་ནི་པེ་ཤག་ཟ་ཡ་ག་འདྲས་རག་གི་འདུག་སོ་སོ་སོ་གི་རྒྱུད་པ་འདི་ཚོ་ག་འདྲས་ཟིན་དགོས་ཀྱི་འདུག་དེ་འདྲས་རང་བྱས་ནས་ང་ཚོ་འགྲོ་བསྡད་རེད་བ། འོ་འདི་ལ་སྤྱི་ཚོགས་རྙིང་པ་འདི་ལ་ཕར་ཁྲིད་ཡས་ཀྱི་ཁོང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། ད་དེ་ལ་ང་ཚོའི་མི་མང་གིས་བསམ་བློ་ཡག་པོ་ཅིག་མ་བཏང་པ་ཡིན་ན་མ་འོངས་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མ་བཞུགས་པའི་གནས་སྟངས་འདྲ་བོ་ཅིག་ཆགས་པ་ཡིན་ན་འདིའི་ཡང་སྲིད་སྒང་ལ་རེད་བ། ད་ལྟ་ཁོ་རང་ཚོ་གི་བྱེད་སྟངས་འདི་གི་ལས་ཀ་རང་བྱེད་བསྡད་པ་ཡིན་ན་ང་ཚོ་བོད་པ་སྤྱི་ལ་གྱོང་གུད་ཞེ་པོ་ཅིག་ཆེན་པོ་ཐེབས་ཀྱི་རེད་བསམ་གྱི་འདུག་རེད་བ། ག་རེ་ཟེར་ན་ང་ཚོ་དྲང་བདེན་སྒང་ལ་འགྲོ་དགོས་པ་རེད། ཁྲིམས་ཞིབ་ལྷན་ཁང་གི་ཨ་ནི་ཁྲིམས་བཟོ་ལྷན་ཁང་ཟེར་ན་ད་སྤྱི་འཐུས་རྣམ་པ་ཚོ་གི་ཁྲིམས་ག་རེ་བཟོས་པ་འདི་ཨ་ནི་སྒང་ལ་གཞི་བཞག་བྱས་ནས་འགྲོ་དགོས་པ་རེད་བ། ཡིག་ཆ་39་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སུའུ་མོ་ཊོ་དང་འདི་འདྲའི་བེད་སྤྱོད་འདྲ་མ་འདྲ་མ་བྱེད་པ་བྱས་དངོས་གནས་དྲང་གནས་བྱས་ན། ཅིག་ཁྲིམས་འདི་ང་ཚོ་གི་བརྩི་སྲུང་གཙོ་བོ་བྱེད་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་མཁན་དེ་མ་སོང་ན་འདི་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད་བ། སྔོན་མ་ཅིག་ཟམ་གདོང་རིན་པོ་ཆེས་གསུངས་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གི་ག་རེ་ཐག་ཆོད་པ་ཡིན་ན་འདི་དེ་ག་རང་འགྲོ་དགོས་ཀྱི་རེད་ལབ་ནས་ཅིག་གསུངས་ཡོད་རེད་བ། ཡང་འདིའི་གཞུག་དེ་ལ། ཡང་འདི་དགོས་ཡས་ཟེར་གལ་མེད་པའི་བཟོ་འདྲ་ཡང་གཅིག་གསུངས་བསྡད་རོགས། དེ་ཡིན་དུས་ཀ་ནས་ང་རང་ཚོ་གི་ད་གཙོ་ཆེ་ཤོས་དེ་དྲང་པོ་སྒང་འགྲོ་དགོས་ཀྱི་རེད། འདི་བྱེད་དུས་ཙམ་པ་ལ་སྐུ་དྲག་གི་རིང་ལུགས་འཛིན་མཁན་འདི་ཚོ་ལ་རྒྱབ་རྩ་བྱེད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་བསྟན་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདུག་སེ་ཕེབས་བསྡད་པ་ཡིན་ན་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འདི་འདྲའི་སྐབས་ལ་ཨ་ནི་བོད་པའི་གི་ནང་ཁུལ་ལ་གནས་སྟངས་ག་རེ་ཆགས་ཀྱི་རེད། འདི་ཚོ་སྒང་ལ་ང་ཚོ་གི་བསམ་ཤེས་དྲང་པོ་བྱས་ནས་ཅིག་དེང་དུས་དང་མཐུན་པ་བྱས་ནས་ཕེབས་དགོས་ཡས་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ལ་ད་ང་ཚོས་ཀྱི་ཅིག་གི་ཡག་པོ་གནང་རོགས་གྱིས། དྲང་བདེན་གནང་རོགས་གྱིས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཨ་ནི་དཀའ་ངལ་བྱུང་བ་དེ་གྲོས་ཚོགས་ཁོ་རང་ནང་ལ་སེལ་རོགས་གྱིས་རེད་བ། གླེང་སློང་བྱས་ནས་སེལ་རོགས་གྱིས། ནུས་མེད་བཏང་དགོས་ན་འདི་ནང་བཏང་རོགས་གྱིས། འདི་མེད་པ་ཡིན་ན་དེ་ག་ཁ་ཁ་ཁུག་ཁུག་འདྲ་བོ་ཅིག་ལ་སྐད་འདྲ་བོ་ཅིག་བརྒྱབ་བྱས་ད་ལྟ་ཁྱོད་རང་ཚོ་ཐོབ་ཀྱི་ཡོད་པའི་རྣམ་པ་འདྲ་བོ་ཞིག་སྟོན་ནས་འགྲོ་ག་བྱེད་ན་མ་བྱེད་ན་མི་མང་མང་པོ་ཅིག་སེམས་ལ་རྨ་ཁ་བཟོས་ཡོད་རེད། འདི་གི་ཐོག་ནས་མ་འོངས་པ་ལ་གཞུང་ལ་ལྟ་སྟངས་ག་འདྲས་ཆགས་ཀྱི་རེད། འོ་འདི་དྲི་བ་རེད་ད་གང་ལྟར་རེད་བ། རེད་བ་རེད། ཨ་ནི་འདི་ངེད་ཀྱི་གཙོ་ཆེ་ཤོས་འདི་བསམ་གི་ད་ང་རང་ཚོ་གི་ད་ལྟ་སྐད་རྒྱག་གི་ཡོད་རེད། ང་ཚོ་དྲང་པོ་བྱེད་རོགས་བྱེད་ལབ་གི་ཡོད་རེད་མ་གཏོགས་ཅིག་གི་ང་ཚོའི་གི་ཅིག་གི་ཡིག་ཆ་39་དང་འབྲེལ་བའི་གནད་དོན་འདི་གྲོས་ཚོགས་ནང་ལ་སེལ་བ་ཡིན་ན་ང་ཚོ་ དེའི་ཉིན་མོ་ནས་ང་ཚོ་སྐད་རྒྱག་གི་ཁོ་རང་མ་རེད། དྲང་པོ་བཤད་ན་རེད་བ། ཡ་ཡ། དངོས་གནས་ཀྱི་འདི་རེད། ད་འདི་གནང་རོགས་བྱེད་ལབ་དུས་ཙམ་པ་ལ་ཁོ་ཚོས་འདི་མ་གནང་བ་བྱས་ཁོ་རང་ཚོ་དབང་ཤུགས་བེད་སྤྱོད་འདྲ་བོ་བྱས་བྱས་ཨ་ནི་ཡར་འཐེན་མར་འཐེན་འདྲ་བོ་བྱས་ནས་འགྲོ་བསྡད་པ་ཡིན་ན་མ་འོངས་པ་ལ་གྲོས་ཚོགས་ནང་ལ་གཏན་འབེབས་བྱེད་བཞག་རྒྱུ་ཚང་མ་ལ་ནུས་མེད་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། གྲོས་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་གནད་དོན་མང་པོ་ཞིག་གླེང་སློང་བྱས་ནས་གཏན་འབེབས་བཞག་བཞག་རྒྱུ་འདི་ཚོ་ཡང་ནུས་མེད་ཆགས་ཡས་ནུས་མེད་བཟོ་ཡས་ཀྱི་ཉེན་ཁ་ཡོད་རེད། འདི་ཚོ་ལ་ང་ཚོ་སེམས་འཚབ་ཡོད་རེད་བ་ཡ། འདི་ཡོད་དུས་གང་ནས་འདི་ཚོ་ཚང་མ་ལ་བརྒྱུད་རིམ་མང་པོ་ཅིག་ལ་བལྟས་བྱས་ང་ཚོས་ཀྱི་དྲང་པོ་གནང་རོགས་བྱེད་ལབ་ཡས་དེ་གཙོ་ཆེ་ཤོས་ང་ཚོ་འདི་བྱས་ནས་ང་ཚོས་སྐད་བཤད་ཀྱི་ཡོད་རེད་མ་གཏོགས་གཞན་གཏམ་བརྗོད་ལ་དང་ང་རང་ཚོ་འདྲ་བོ་ཅིག་ཡིན་ན་ཡང་ཟ་ཡས་བཏུང་ཡས་དང་འདི་འདྲའི་སྒང་ལ་ང་ཚོས་སྐད་རྒྱག་གི་ཡོད་མ་རེད་རེད་བ། དྲང་པོ་གནང་རོགས་བྱེད། ཨ་ནི་ད་ལྟ་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་སྒེར་ལ་ང་ཚོས་ཀྱི་སྐྱོན་བརྗོད་བྱེད་དགོས་ཡས་གལ་གལ་ཡོད་མ་རེད། ཡིན་ན་ཡང་སྐབས་འགའ་ལ་ང་ཚོས་ཀྱི་མགོ་ལ་བསྡད་མཁན་མི་གཅིག་གི་མིང་འཁྱེར་ཡོང་དུས་ཀྱི་ཅ་པ་ལག་པ་འཁྱེར་འགྲོ་བསྡད་རྒྱུ་འགྲོ་ཁྱད་མཚར་འདི་འདྲ་བྱེད་བསྡད་དུས་ག་ནས་སྐད་ཆ་ཁྱད་མཚར་འདི་འདྲ་བཤད་བསྡད་དུས་ང་ཚོས་ཉོབ་གི་འདུག་ཨ་ཡ། འདི་གི་ང་ཚོས་ཀྱི་འདི་འདྲ་མ་གནང་རོགས་བྱེད། ཨ་ནི་བདེན་སྲུང་གི་འགན་འཁྱེར་གྱི་ཡིན་ན་རེད། ཆོས་དོན་གྱི་འགན་འཁྱེར་གྱི་ཡིན་ན་ནང་སྲིད་འགན་འཁྱེར་གྱི་ཡིན་ན་རེད། མོ་བིང་མ་བཤད། ནང་སྲིད་ལ་པེ་ཤག་མི་འདུག་ལབ་ཡ་འགྲོ་འདི་འདྲ། ཆོས་དོན་ལས་ཁུངས་ལ་པེ་ཤག་མི་འདུག་ཤེས་རིག་ལ་པེ་ཤག་མི་འདུག་ལབ་ནས་གང་ག་ལ་མི་འདུག་རྐྱང་རྐྱང་མ་ལབ་ཟེར་བ། དང་པོ་ཉིད་ལ་མིག་ཡག་པོ་བལྟ། མིག་གཉིས་ཀ་གདངས་བྱས་གྲོས་ཚོགས་ནང་གི་གཏན་འབེབས་བྱས་ནས་དངུལ་རྩིས་སྔོན་མ་ནས་ག་ཚོད་ཡོད་མེད་དངུལ་འབོར་ག་ཚོད་ཡོད་མེད་གསལ་ཞིང་གསལ་བ་ཕྱི་གསལ་ནང་གསལ་བྱས་ནས་བཞག་བཞག་རེད། ཁྱོད་རང་གིས་མི་འདུག་ལབ་ན་ད་མི་མང་ཡིད་ཆེས་མཁན་འདི་ཚོ་མི་མང་འདི་ཚོ་མིག་བཙུམ་མགྱོགས་ཀྱི་མི་མང་འདི་འདྲ་ཡིན་ན་མ་གཏོགས་མིག་གདངས་མགྱོགས་ཀྱི་མི་མང་འདི་ཚོ་ཡིད་ཆེས་ཀྱི་མ་རེད་ལབ་ཀྱི་ཡོད་རེད་བ་ད། གཙོ་བོ་ད་འདི་ཚོ་ང་ཚོ་གི་རྒྱུན་ལྡན་གྱི་ང་རང་ཚོ་དྲན་ཐུབ་ཡས་རེད་བ། ད་མི་ཡིན་པའི་ཆ་ནས་ད་མི་ཁ་ཤས་ཁྱད་མཚར་ཞུ་འདུག་རེད་བ། ག་རེ་ཡིན་ན་གང་ཕྱོགས་བྱེད་ཀྱི་ཡོད་རེད་བ། མཐོང་གི་མཐོང་གི་ལ་སྐྱོན་མཐོང་གི་མཐོང་གི་ལ་ཡ་ད་འདི་ཨ་ནི་དཔེ་དྲང་པོ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ད་ཡང་། དེ་རེད་རེད། ད་ང་ཚོ་སུ་འདྲ་བོ་ཅིག་སྤྱི་ཚོགས་དྲ་ལམ་ནང་ཐོན་ནས་བཤད་ཀྱི་ཡོད་ན། ང་ཚོ་གི་ཚོར་བ་ཅིག་དང་ང་རང་ཚོ་བསམ་ཚུལ་ཅིག་བཤད་དགོས་རེད། འདི་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་ག་ཚོད་བ་བདེན་པ་རེད་བྱས་བྱས་དེ་བྱེད་དགོས་དེ་འདྲ་གལ་ཡོད་མ། དེ་ལ་ཡང་དཔྱད་པ་བྱེད། བདེན་པ་རེད་འདུག་ན་རྒྱབ་སྐྱོར་གནང་རོགས། བདེན་པ་མི་འདུག་ན་གལ་ཡོད་མ། འདི་ནས་ཉན་འདི་ནས་གཡུག་ཡ་རེད། ད་ནི་ངག་དབང་མཁྱེན་རབ་ལགས་ཀྱིས་གསུངས་པ་ནང་བཞིན་རེད། བཙན་བྱོལ་སྒྲིག་འཛུགས་ལ་ཡ་ཁོ་རང་གིས་ད་དངུལ་མི་འདུག་མདོག་མདོག་གསུང་གི་ཡོད་རེད། ག་བ་ཡིན་ན་གསུང་བསྡད་ཀྱི་ཡོད་རེད། ད་འདི་གསུང་ཡ་འདི་ངས་ལྟ་ན་ཁོ་རང་ཕྱི་དྲགས་རེད་བསམ་གྱི་འདུག་གང་ཟེར་ན། མཁས་དབང་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དང་ཁོ་རང་གི་སྐབས་ཀྱི་ཕྱག་རོགས། ཨ་ནི་དམིགས་བསལ་གྱི་དཔལ་འབྱོར་ལས་ཁུངས་ཀྱི་ཀརྨ་ཡེ་ཤེས་ལགས་ཀྱིས། ཨ་ནི་དངུལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དངུལ་ག་ཚད་ཡོད་མེད་སྤྱི་འཐུས་གྲོས་ཚོགས་ནང་ལ་མར་གསལ་བསྒྲགས་བྱས། དངུལ་ཡི་གེ་དེ་འདྲ་བཀྲམ་གྱི་འདུག་ཚང་མ་ལ། དེའི་སྐབས་ནང་ལ་ཁོ་རང་ཕྱོགས་གཏོགས་རེད་བ། དེ་གམ་གཅིག་གིས་ཨ་ནི་བོད་མི་མང་གི་བོད་མི་རིགས་དང་བོད་སྤྱི་པ་གཅིག་གི་འགན་ཡོད་པ་ཡིན་ན་ཚོགས་གཙོ་ཡིན་ན་དགག་པ་རྒྱག་དགོས་ར། མི་འདུག་ན་མེད་ན་འདི་ལ་ཡོད་མ་རེད། ཁྱོད་མ་བི་ཤེས་བྲིས་ཤག་སྐབས་དེ་དུས་ཁོ་རང་གིས་རྒྱབ་སྐྱོར་བྱས་ར་ངོས་ལེན་བྱས་ར། ད་ད་ལྟ་ཆབ་སྲིད་ཀྱི་དབུ་ཁྲིད་སླེབས་ཡོང་དུས་ཙམ་པ་སྤྱི་ཚོགས་ཡང་དཀྲུག་ཡག་དང་སྤྱི་ཚོགས་ལ་ཁོ་རང་ཡང་ཐར་ཡག་ཆེད་དུ་ལ་ཨ་ནི་དངུལ་མི་འདུག་དང་དང་མི་གཞན་པ་འདི་ཡང་ནག་པོ་བཟོ་ཡག་གི་འབད་བརྩོན་འདྲ་བོ་བྱེད་འགྲོ་བསྡད་པ་ཡིན་ན་འདི་གིས་ཨ་ནི་ང་ཚོ་སྤྱི་ཚོགས་ལ་ག་ཚོད་ཕན་གྱི་རེད། ར། དེ་དེ་ངེས་པར་དུ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་ཤེས་མཁན་དགོངས་པ་བཞེས་དགོས་རེད་ར། དེ་གཅིག་དང་དམིགས་བསལ་ཐམས་ཅད་ལ་སྤེན་པ་ཚེ་རིང་ལགས་ཀྱིས་ད་གང་ལྟར་རྒྱབ་སྐྱོར་བྱེད་བསྡད་མཁན་མི་ཡིན་ན་རེད། སྤེན་པ་ཚེ་རིང་ཁོ་རང་ཡིན་ན་རེད། ང་ཚོ་ཡག་པོ་བྱས་ནས་དྲང་པོ་བྱས་ནས་ར་བ་ལག་པ་གཉིས་བྲང་ཁོག་སྒང་ལ་བཞག་ནས་བསམ་བློ་ཡག་པོ་བཏང་དང་སྤེན་པ་ཚེ་རིང་ཡར་ལངས་དུས་ག་འདྲས་སེ་ལངས་སོང་། ཁོ་རང་གི་ཀུན་སློང་ག་འདྲས་འདུག་སྔོན་མ་ཨ་རིའི་དོན་གཅོད་ནང་ལ་མར་ཕེབས་དུས་ག་ནས་ཁོས་ཀྱི་སྤྱོད་པ་ག་འདྲས་བསྟན་སོང་། ཁོ་རང་གི་ཕྱོགས་གཏོགས་བྱེད་བསྡད་མཁན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་ན་ཁོས་ཀྱི་དེ་ལ་གཅིག་གི་གྲོས་ཚོགས་ནང་ལོགས་ལ་ཡང་ཁ་སང་སྐད་ཆ་བྱུང་ཡོད་རེད་དེ། འདི་ཚོ་ལ་ཁོས་ཀྱི་ལག་པ་འཆང་གི་འདུག་འཆང་གི་མི་འདུག་རེད་བ། འདི་ཚོ་ཚང་མ་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་ང་ཚོ་མི་གཅིག་ཡིན་པའི་ཆ་ནས་བསམ་བློ་བཏང་པ་ཡིན་ན་རེད་བ། ཁོ་མོ་ཡིན་ཁྲམ་པ་ཁོས་ཀྱི་གཡོ་སྒྱུ་རྐྱང་རྐྱང་བྱས་ནས་ད་ཁོ་རང་ཡར་སྒང་ལ་སླེབས་རེད། རེད་བ། བདམས་ཐོན་སྲིད་སྐྱོང་རྐུབ་བཀྱག་སྒང་སླེབས་རེད། ཁོ་འདི་ག་རང་གི་འགྲིག་གི་ཡོད་རེད་ད། ཁོ་འདི་ག་སླེབས་རེད་བ། མིང་གཅིག་པུ་གི་འགྲིག་གི་ཡོད་རེད། ཁོ་གི་བོད་སྤྱི་པ་དང་མི་རིགས་དང་རྒྱལ་ཁབ་ལ་བསམ་བློ་བཏང་མཁན་མིན་པ་ཅིག་ཁོས་གི་ལས་འགུལ་སྔོན་མ་བྱེད་སྟངས་ནས་བཟུང་སྟེ་ང་ཚོས་བལྟས་ན་ཟུར་ལྟ་ན་ལེབ་མཐོང་ལབ་ཡ་ཅིག་ཡོད་རེད། ང་ཚོ་མཐོང་མཁན་ཡིན་པ་རེད་ད། མི་གཅིག་ཡིན་པའི་ཆ་ནས་རེད་བ། ད་ད་ལྟའི་གི་ཆ་ལ་རེད་བ། ཁོ་དངོས་གནས་དྲང་གནས་ཡ་གི་སྒང་ལ་བསྡད་ཡོད་རེད། ད་དངོས་གནས་དྲང་གནས་མི་མང་འདོད་བློ་ཁེངས་པ་གཅིག་གི་ཐོག་ནས་ཁོ་རང་གི་ལས་འགུལ་སྤེལ། ཆབ་སྲིད་ཀྱི་ཐོག་ལ་ཡིན་ན་ཡང་གཅིག་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕེབས། དངོས་གནས་བཀའ་མོལ་གནང་། དྲིལ་བསྒྲགས་བྱེད། དཔལ་འབྱོར་འདུ་འགོད་བྱེད། གཅིག་ཚགས་ཚུད་པ་ཅིག་བྱེད། ད་ཁོས་བྱེད་ཀྱི་འདུག་བས། བྱེད་ཀྱི་མ་རེད། ད་ཁོས་དུས་ཚོད་སྐྱེལ་ཡས་རང་། ད་ད་ལྟ་ཁོ་ཡར་མར་འགྲོ་བསྡད་དེ་ག་རེ་བྱེད་ནས་འགྲོ་གི་ཡོད་རེད་ཟེར་ལབ་ན། གཉིས་རྗེས་མ་གི་འོས་ཤོག་དེ་ཁོ་ལ་རག་ཡས་ཆེད་དུ་མི་མང་མགོ་སྐོར་བཏང་ག་འགྲོ་གི་ཡོད་རེད། ད་མི་མང་ད་ལྟ་བར་དུ་ མིག་བཙུམ་བསྡད་རྒྱུ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ཁོ་མཐོང་ཚར་བ། ད་མཐོང་དུས་སྒང་ནས་ད་ལྟའི་འདི་སྒང་ལ་ཁོས་ཀྱི་ཅིག་གི་མི་མང་མང་པོ་ཅིག་ད་ལྟ་ཁོ་བསྡུ་རུབ་བྱས། མི་མང་པོ་ཅིག་ཀླད་པ་ལ་ཡ་ཅིག་གི་ག་རེ་ཟ། དུག་དང་མ་སོང་ལ་བླུགས་བྱས་རེད་བ། ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་ཡིན་ན་རེད། འདྲ་མ་འདྲ་གི་དུག་འདི་ཕར་བླུགས་བྱས་ཁོ་རང་རང་ཐོབ་པའི་རང་གི་ཆེད་དུ་འགྲོ་གི་ཡོད་རེད་མ་གཏོགས་བོད་སྤྱི་པ་ལ་ཕན་པའི་ལས་ཀ་ཅིག་བྱེད་ཀྱི་འདུག་ཁོས་ཀྱི་ཆབ་སྲིད་སྒང་ལ་ག་རེ་བྱེད་ཀྱི་འདུག་ག་ཡེ་དེ་ཡོད་མ་རེད། ད་ཆོས་སྒང་ལ་འགྲེལ་བཤད་ཅིག་རྒྱབ་ལབ་ན་སྐྱབས་འགྲོ་ཁོ་ཆ་ཚང་ཅིག་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་མཚན་ཉིད་ཅིག་བཞག་ལབ་ན་ཁོ་བཞག་ཡ་མེད་པ། ངས་མཇིང་པ་སྐད་བཅད་ཁོ་བཞག་ཡ་ཡོད་མ་རེད། ངས་ཧ་གོ་གི་ཡོད་རེད་བ། མི་འདི་འདྲས་ཅིག་ཡོད་རེད། ད་ད་ལྟ་ཁོས་ཆོས་སྒང་ལ་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་ཆབ་སྲིད་སྒང་ལ་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་ཁ་སང་འདི་བ་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་བཀའ་སློབ་གནང་བཞག་རྒྱུ་འདི་ཁོས་ཚིག་འདི་རྗེས་ཟློས་བྱས་ནས་ག་རེ་ལབ་ཡོད་འདུག་ཧ་གོ་གི་ཡོད། ང་རང་ཚོ་བོད་པ་ལབ་དུས་སྒང་ནས་སེམས་ཤུགས་ཆག་དགོས་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཆོག་འདི་རྒྱལ་བ་རིན་པོ་ཆེ་འདྲ་བོ་དང་མཁས་པ་དེ་ཚོ་འགྲོ་ཆོག་གི་རེད་མ་གཏོགས་ཁོས་སྐྱག་པ་ག་རེ་ཤེས་ཀྱི་རེད། ང་ཚོ་འགྲོ་ཆོག་གི་རེད་བ་ལགས་ཅེས། རྒྱལ་སྤྱིའི་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཆོག་རེད། ཡང་སྐབས་སྐབས་ལ་ངའི་ཀླད་པ་ལས་ཀ་བྱེད་ཀྱི་མི་འདུག་ལབ། ད་འདི་འདྲ་ཡོད་རེད་བས། ད་མི་ཁོ་རང་ཁོ་རང་ག་རེ་ཤེས་ཀྱི་ཡོད་ག་རེ་ཤེས་ཀྱི་ཡོད་ཁོ་རང་མགོ་ཚོས་ཀྱི་ཡོད་ས་མ་རེད་ར། ད་ཡང་གྲོས་ཚོགས་ནང་ལོགས་ལ་ཡང་རྗེས་མ་ལྟ་ད་ཐམས་ཅད་ལ་ཁྱེད་རང་རེད། ང་ཚོ་ཚང་མ་ལྟ་གི་རེད་བ་གྲོས་ཚོགས་ནང་ལ། ད་མི་བཀར་མཁན་དེ་ཚོ་གིས་དྲང་པོ་བྱས་ནས་བཀར་གི་རེད་བ། ཁྱོད་རང་གིས་འདི་འདྲས་བཤད་ཤག་འདི་རེད་བས་མ་རེད་བས་ལབ་ན་ཡང་ཁོས་མོ་ཡོད་བཞིན་བཤད་མེད་འདི་འདྲས་ལབ་འདུག་ད་མི་འདི་ཚོ་ལ་ཅིག་ང་ཚོ་གི་འཇུ་ས་དང་འདི་འདྲས་གང་ཡང་ཡོད་མ་རེད། ད་ཁོ་རང་ད་ལྟ་གནས་སྐབས་འགྲིག་བསྡད་ཡོད། ག་རེ་ཟེར་ན་ཁོས་གི་མིང་ཅིག་དགོས་ཀྱི་ཡོད་རེད། མིང་དོན་དག་ལ་ཁོས་དཀའ་ལས་ཞེ་པོ་བརྒྱབ་ཚར། ད་ཁོ་རང་གི་རེད་བ། ད་ད་ལྟ་ཡ་གི་སླེབས་བསྡད་ཡོད་རེད། མོ་ཡོན་ཁྲམ་པ་རྐྱང་རྐྱང་བྱས་ནས་ཡ་གི་སླེབས་བསྡད་ཡོད་རེད། ད་ཡ་གི་སླེབས་པ་ནང་བཞིན་ལས་ཀ་ཅིག་བྱེད་ད། ཨ་ནི་ང་ཚོ་གི་ཡིན་ན་ཡང་གུས་ཞབས་བྱེད་ཀྱི་རེད། ག་རེ་ཡིན་ན་བྱེད་ཀྱི་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་བདམས་ཐོན་སྲིད་སྐྱོང་ལ་ནི་མིང་འདི་གནང་ནས་བཞག་ཡོད་རེད་མ་གཏོགས་སྲིད་སྐྱོང་ལ་ཚིག་གཅིག་སྐུ་མདུན་གྱིས་གསུངས་ཡོད་མ་རེད་ད་རེད་བ། འདི་ཡིན་དུས་ང་ཚོ་མཐའ་གཅིག་ཏུ་ང་ཚོ་བདམས་ཐོན་སྲིད་སྐྱོང་རང་ལ་འགྲོ་དགོས་རེད་དྲན་གྱི་འདུག་ང་ཚོ་ཚང་མས་ཀྱི་རེད་བ། ག་རེ་སྲིད་སྐྱོང་གི་ཁོ་ད་ལྟ་འདི་སླེབས་ཡོད་མ་རེད། ཁོ་གི་མིང་དང་མ་སོང་ན་འདི་ཆགས་ཡོད་མ་རེད། ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ང་ནི་འདི་བསམ་བསྡད་ཀྱི་ཡོད་རེད་བ། ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་དཀོན་མཆོག་ད་ང་ཚོ་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་གནང་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཞལ་རས་དེ་ལ་བལྟ་ཡོང་དུས་དངོས་གནས་དྲང་གནས་ང་ཚོ་ཡིན་ན་ཡང་དངོས་གནས་མི་འདི་གི་ད་ཅིག་ཡག་ག་ཅིག་བྱེད་ས་རེད་བསམ་ས་འདྲ་ཅིག་རྩ་ནས་མི་འདུག་ད་རེ་བ་དང་མ་སོང་ན་རེད་བ། ད་ཁོ་རང་དུས་ཚོད་སྐྱེལ་རང་ཕྱིར་འགྲོ་བསྡད་ཡོད་རེད། ད་འདི་འདྲའི་བྱས་ནས་རེད་བ། ཨ་ནི་ང་ཚོའི་བོད་པ་འདི་ཚོ་གི་འོ་འདི་འདྲའི་འགྲོ་ཅིག་ཨ་ནི་ཁོ་རང་ཕྱོགས་གཏོགས་འདི་ཚོ་གི་བོད་ཀྱི་རྩ་དོན་གྱི་ཐོག་ལ་དེང་སང་དངོས་གནས་དྲང་གནས་ཀྱི་གླེང་སློང་འདྲ་བོ་ཅིག་བྱས། ང་རང་ཚོ་གི་ཅིག་གི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཅིག་ང་རང་ཚོའི་ལས་འགུལ་འདྲ་བོ་ཅིག་དཔེ་ཅིག་ཡག་པོ་ཅིག་བྱས་པ་ཡིན་ན་ང་ཚོ་ཅིག་ག་ལ་གང་འཚམ་ཅིག་ང་རང་ཚོ་ལ་རྒྱབ་རྩ་ཡིན་ན་རེད། མང་པོ་རག་ཡས་ཀྱི་གོ་སྐབས་འདི་འདྲ་ཡོད་ཀྱི་རེད་བ། ད་རྒྱ་ནག་ལ་བསྟུན་མཁས་བྱེད་ཀྱི་ཡོད་མདོག་མདོག་འདྲ་བོ་བྱས་ནས་ཁོ་མོ་ཡིན་སྐད་ཆ་ཁ་ཤས་ཁ་ལེགས་འདུག་ཁོས་ཀྱི་རྒྱ་མིའི་མི་དང་ང་འབྲེལ་བ་འདྲ་བོ་ཡོད་ལེགས་འདུག་ར། མི་གཉིས་དང་འབྲེལ་བ་ཡོད་མདོག་མདོག་འདྲ་བོ་བཤད་ཀྱི་འདུག་ར། ཨ་ནི་ཁོ་ཚོས་ག་རེ་ལབ་པ་དེ་ཉན་གྱི་ཡོད། ཨ་ནི་ཕར་ཆབ་སྲིད་སྐོར་ལ་བཤད་པ་དེ་ཨ་ནི་གསང་བ་རེད་མདོག་མདོག་བྱས། ད་འདི་འདྲའི་ཆེན་མགོ་སྐོར་བཏང་གི་ཡོད་རེད། ད་མི་མོ་ཡིན་ལ་ད་འདི་འདྲའི་འགྲོ་གི་རེད། ཁོ་སྐད་ཆ་ལ་འདི་ཡོད་མ་རེད། ད་གང་ལྟར། དེ་རེད་རེད། ཐམས་ཅད་ལགས་ཀྱིས་འདི་ག་རང་དགོངས་ཀྱི་ཡོད་ཀྱི་རེད། ང་ནི་འདི་ག་རང་བསམ་གྱི་འདུག་མི་དེ་དཀོན་མཆོག་ཁྲམ་པ་ཁྲམ་པ་ཨ་མ་མ་དཀོན་མཆོག་རྒྱལ་བ་མཁྱེན། ད་ང་ཚོ་འདི་འདྲའི་བྱས་ནས་ད་དུས་ཚོད་ད་ལོ་གཉིས་མ་ཟིན་ཅིག་ད་འགྲོ་གི་མི་འདུག་དཀོན་མཆོག་གསུམ། ད་སྐད་ཆ་བཤད་ལ་ཉོབ་གི་འདུག་ཡ། ཇོ་བོ་རིན་པོ་ང་ཚོ་ག་རེ་ལབ་ན་ཁོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་འདྲ་བོ་ཆགས་འགྲོ་གི་འདུག་ང་ཚོ་མ་རེད་བ། ང་ཚོ་ག་རེ་ལབ་ན་ཆབ་སྲིད་དབུ་ཁྲིད་ཡིན་པའི་ཆ་ནས་དངོས་གནས་དྲང་གནས་མཁས་དབང་བློ་བཟང་སེང་གེ་གི་དཀོན་མཆོག་གསུམ་ནིའུ་སི་འདྲ་བོ་ཡིན་ན་ང་ཚོས་གཏམ་བཟང་ཟེར་ན་མི་འདུག་ང་ཚོ་ལ་ག་དུས་ཡིན་ན་ཅིག་བཟོས་ཨུ་ཐུ་མི་ཐུ་ལྟ་དགོས་རེད། རྡ་རམ་ས་ལ་ལམ་ཁ་དེ་ཚོ་ལུག་བསྡད་དུས་ཙམ་པ་ལ་ཡ་མེད་ཁོ་མེད། ཚ་ཚ་འུར་འུར་བྱས་ནས་ལམ་ཁ་དེ་ཚོ་བཟོས། དངོས་གནས་ཅིག་བྱེད་པ་ར། ད་ཅིག་བྱེད་ལབ་ན་ཡང་པེ་ཤག་མེད། མགོ་འཕུར་བསྡད་དེ་མི་དེ་དེ་འདྲས་ཅིག་ཡོད་རེད་ད། སྔོན་མ་ཡར་ལངས་དུས་སྒང་ནས་ཁོས་ག་རེ་བཤད་སོང་། ཨ་ནི་ཅིག་ང་ཡར་ལངས་སོང་ན་ཨ་ནི་དཔེ་དེ་སྔོན་མ་གི་ད་ལྟ་བཀའ་ཤག་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་ཤིག་འདྲ་བོ་ཆགས་ཀྱི་འདུག་ད་ང་འདི་གི་ཡར་ལངས་ཡིན་ལབ། ད་ཡར་ལངས་ནས་ད་ཁོས་བྱེད་ད། རེད་བ། སུ་གཅིག་ལག་པ་བསྡམས་ནས་བཞག་ཡོད་མ་རེད། ལག་པ་བསྡམས་ནས་ཡོད་མ་རེད། ཁོ་རང་རང་དབང་རེད། ད་བྱེད་སར་སླེབས་དུས་ཡོད་མ་རེད། མི་འདི་ཚོ་དྲན་ང་འདི་ཚོ། ཨ་ནི་ཡང་གོས་ཆེན་བཏུམས་བྱས་བསྡད་དེ་རེད། ཕ་ཁ་སང་འདི་དཀོན་མཆོག་གསུམ་གྲྭ་པའི་གི་ཁར་སོ་སྟོང་བུ་འདྲ་བོ་ཅིག་གྱོན་བྱས་ཇོ་བོ་རིན་པོ་དེ་འདྲ་འདྲ་བོ་ཅིག་བྱས་བསྡད་དེ་རེད་ད། ད་ཆབ་སྲིད་སྒང་ལ་ད་ཁྱོད་བྱེད་ལབ་དུས་ཡང་ཆོས་སྐོར་ལ་ཕར་ཆོས་འདྲ་བོ་བཤད་ཅིག་རྫུན་མ་འདྲ་བོ་འདི་འདྲ་བཤད་ཅིག་མེད། མི་གང་ག་ཅིག་གི་འདི་ཞུ་གི་འདུག་ག་རེ་ཟ། དུམ་བུ་བཏང་ཡས་ཀྱི་སྐད་ཆ་མང་པོ་ཞིག་བཤད་ནས་འགྲོ་བསྡད་ཀྱི་རེད་ད། ང་ད་གནད་འགག་ཆེ་ཤོས་འདི་རེད་བ། ད་ཁོ་རང་གིས་2016ལོ་ནང་ལོགས་ལ། ད་གིན་ངས་ད་གིན་འགོ་བཙུགས་དུས་ངས་འདི་བཤད་རེད། ད་2016་ནས་ང་ཚོ་སྤྱི་ཚོགས་འཁྲུག་འཁྲུག་པ་དེ་སླེབས་བསྡད་རེད་བ། 2016་འདི་སྤྱི་ཚོགས་འདི་ང་ཚོ་ག་འདྲས་འཁྲུག་པ་རེད་ལབ། ཁོས་སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཕྱིར་འཕེན་བྱེད་ཡ་འདི་དགོས་པའི་དབང་གིས་བྱས་རེད། འདི་ལྟ་མ་རེད། དངོས་གནས་འདི་ངས་ཧ་གོ་གི་ཡོད་ཅེས་དེ་བཤད་ཡོང་དུས། ད་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་ཕྱིར་སྤོ་བྱེད་ཡ་འདི་ཨ་ནི་སུད་སི་ནང་ལ་ཕེབས་རྗེས་སུད་སི་ནང་ལ་ཇི་ནི་ཝ་ནང་ལོགས་ལ་དེ་ཡ་ཡར་བཞེངས་བཞེངས་པ་ནང་རེད་ད། དེ་ག་ནས་ཨ་ནི་སོ་སོ་ལུས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ཨ་ནི་འདུག་ཕྱིར་འཐེན་བྱེད་དགོས་ཁེལ་སོང་བྱས་རྗེས་གསུངས་རེད་མ་གཏོགས། ད་འདི་སྐྱབས་མགོན་རིན་པོ་ཆེ་ཞལ་རྒྱུན་གནང་གི་འདུག་བྱས་རྗེས་ཁོ་ད་ཤེས་དགོས་ལ་ད་དོན་དུ་ད་དེ་འདྲས་ཅིག་ལ་ད་རྣམ་པ་ཚོ་གི་འོས་ཤོག་རོགས་བླུགས་བྱས་ད་འདོད་ར་བ་རོགས་བྱས་རྗེས་འགྲོ་བསྡད་དགོས་རེད་བ། སོང་ཙང་འདི་འདྲས་ལྟ་ཡོང་དུས་ཙམ་པ། ཨ་ནི་ཅིག་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་དོན་ཅིག་བཤད་བསྡད་པ་ཡིན་ན་མི་མང་ཚོ་གིས་ངག་དབང་མཁྱེན་རབ་དང་ང་གཉིས་ལ་ད་ལྟ་95་91་འདི་འདྲས་ཀྱི་ཟེར་གྱི་འདུག་རེད་བ། རྒྱབ་སྐྱོར་གནང་གི་འདུག་ད་ང་ཚོ་དུས་ཚོད་ནང་ལོགས་ལ་ངག་དབང་མཁྱེན་རབ་ང་གཉིས་གཅིག་པོ་ལ་ཡ་ངོ་དེབ་ནང་ལོགས་ཐད་ཀར་རྒྱང་སྲིང་དོན་དུ་རྒྱབ་སྐྱོར་ཅིག་གི་རྣམ་པ་ཅིག་མིན་པ་བྱས། རྣམ་པ་ཚོ་གི་སྐར་མ་གཅིག་གཉིས་ལས་མེད་ན་ལྷག་བསམ་རྣམ་དག་གིས་དངོས་གནས་སྲིད་སྐྱོང་གིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ནས་དགག་པ་རྒྱག་ཡ་ཅིག་དང་གདོང་བསྟན་ཅིག་དགག་པ་རྒྱག་ད་མི་མང་སྒེར་དུ་ལངས་ཡ་ཡི་དུས་ཚོད་རེད་མ་གཏོགས། ད་རྣམ་པ་ཚོ་གཟིགས་དང་། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ད་ངས་ཊོ་པིག་འདི་སྒང་ལོགས། བརྗོད་གཞི་འདི་སྒང་ལོགས་ལ་ངས་སྐད་ཆ་བཤད་དུས་ཙམ་པ་སློབ་གྲྭ་གཉིས་ཁ་ཁ་བཏང་གི་འདུག་གསུངས་འདུག་དྲན་ཡོང་གི་འདུག་མང་པོ་ཅིག་གིས། བཀྲ་ཤིས་བདེ་དང་ཤེས་རིག་ཟེར། སྐུ་ངོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ཤེས་རིག་ལྷན་ཁང་གི་འོག་ནང་ལ་ཡོད་བཞིན་པའི་སློབ་གྲྭ་གི་རྒྱུ་འབྲས་འདི་འདྲའི་ག་འདྲ་ཐོན་ཡོང་གི་འདུག་སྤུ་གུ་འདི་གམ་གཅིག་ཨ་ནི་ཊོ་པར་ཆགས་རེད། འདི་གམ་གཅིག་གི་བརྒྱ་ཆ་འདི་ལས། ད་ལོ་གཅིག་དང་ཟླ་བ་ལྔ་དྲུག་ནང་ལོགས་ལ་ཤེས་རིག་ལྷན་ཁང་གི་འོག་ལ་ཡོད་བཞིན་པའི་སློབ་གྲྭ་སྤུ་གུ་གི་ད་གནས་ཚུལ་ཁོ་ར་གོ་ཡ་མི་འདུག་གཏམ་ཚེ་ལགས། གཏམ་ཚེ་ལགས་ད་ལྟ་འདི་ལབ་རོགས། ང་འདི་དྲན་སོང་ཡ། སྔོན་མ་ང་ཚོ་ད་ལྟ་འདི་ཁྱེད་རང་གིས་གསུངས་པ་དེ་ག་རང་རེད། ང་འདི་ཁོ་ལ་རྣམ་རྟོག་ཟ་ཡ་གཅིག་འདི་ནས་ཟ་གི་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་དོན་དག་དངོས་གནས་དེ་ཁོས་ཤེས་ཀྱི་ཡོད་མདོག་མདོག་འདྲ་བོ་བཤད་བྱས། རྗེས་མ་ཤེས་ཀྱི་ཡིན་མདོག་མདོག་འདྲ་བོ་བྱས། ཁོས་འདི་འདྲ་འདྲ་བོ་བཤད་བྱས། ད་འོས་བསྡུའི་སྐབས་ལ་ཁོ་གི་མོ་ཡོན་ཤེས་རྒྱུ་དང་ང་ཚོ་གྲངས་ལས་འདས་པ་ས་ཡ་གཅིག་དང་ཕྱེད་ཀ་འདི་ཚོ་དོན་མེད་དགོས་མེད་སྐུད་པ་ཡར་མར་ཕབ་ལས་འདི་མོ་ཡོན་འདི་འདྲ་རྐྱང་རྐྱང་བྱས་ནས་ཁོས་གི་ས་ཡ་གཅིག་དང་ཕྱེད་ཀ་དང་པོ་བུ་ལོན་གྱི་རྣམ་པ་འདི་རེད་ཤག་ལབ་ནས་སྐད་དང་པོ་རྒྱག་མཁན་ཁོ་རེད། ཨ་ནི་ཁོས་གི་རྗེས་འཇུག་འདི་ཚོ་ཨ་ནི་ཁོས་གི་ག་རེ་ལབ་པ་འདི་ཨ་ནི་བུ་ལོན་དེ་ག་ཟ་ཤག་ལབ་ཡ་འདི་ཚོ་ཁོ་ཚོ་ཨར་རྒྱག་ནས་ལབ་ཡ་བརྗོད་རྒྱ་གར་གི་རེད་རེད། སྐད་མ་སོང་ན་ཨར་རྒྱག་ནས་ཅིག་བཤད་བརྗོད་འདི་བཤད་བྱས། ཨ་ནི་མི་མང་ནང་ལོགས་ལ་འཁྲུག་འདི་ཐེབས་བྱས། ཨ་ནི་མི་མང་ཁ་ཤས་ཡིན་གྱི་རེད་བསམ་བྱས་རེད་བ། ཨ་ནི་སྤོ་རྨོ་འདི་ཚོ་ལ་ཨ་ནི་སྐུད་པ་ཡར་ཕབ་མར་ཕབ་ལབ་ནས་མགོ་སྐོར་ཞེ་པོ་བཏང་ཚར། ད་འདི་ཚོ་ད་བཤད་མི་དགོས་ཡ། ད་ང་ཚོ་གི་ཁོས་གི་ལས་ངན་བསགས་བཞག་རྒྱུ་འདི་ཚོ་ང་རང་ཚོ་གི་དངོས་གནས་དྲང་གནས་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེ་མི་སྲིད་ཀྱི་སྡིག་ཆེན་ཞིག་རེད། ད་གང་ལྟར་བ། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟ་གཏམ་ཚེ་ལགས་ཁྱེད་རང་གིས་ག་རེ་འདི་སྔོན་མ་ད་ལྟ་མཁས་དབང་སྲིད་ཟུར་མཆོག་གིས་ཨ་ནི་སློབ་ཡོན་སྤྲད་འདི་སྒང་ལ་ཨ་ནི་ཅིག་སྤུ་གུ་འདི་ཚོ་ལ་པེ་ཤ་སྤྲད་ནས་ཅིག་བརྒྱ་ཆ་90་བརྒལ་ནས་ཅིག་སྤྲད་བྱས་པ་སློབ་ཡོན་ཅིག་ཡ་ཡ། སྲིད་སྐྱོང་གི་གཟེངས་རྟགས་ཅིག་འདི་སྤྲད་ནས་ད་ཡར་རྒྱས་འགྲོ་དང་མ་འགྲོ་ར་མི་27་28་ཅིག་སླེབས་ད། རེད་བ། རེད། འདི་གཞུག་ལ་གཅིག་མར་ཚར་སོང་ཨ། ཁ་སང་འདི་བ་ལ་གཉིས་རེ་གསུམ་རེ་ཅིག་མ་གཏོགས་སླེབས་མཁན་མི་འདུག་ཨ། སྔོན་མ་ག་རེ་ལབ་རེད་ཧ་གོ་ཡོད། 27 28་སླེབས་དུས་ག་ནས། ད་ལྟ་དར་ནག་ཚོགས་པ་འདི་ཚོ་ཁག་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨོ་རྒྱ་གར་གཞུང་གི་སློབ་གྲྭ་གི་འདི་ག་རེ་ཟ་ཡིག་རྒྱུགས་བཏང་སྟངས་འདི་གི་སིས་ཊམ་ཁོ་རང་འགྱུར་བ་བཏང་བྱས་ཨ་ནི་མི་འདི་འདྲས་ཆགས་རེད་མདོག་མདོག་བཤད་མཁན་འདི་འདྲས་ཡོད་རེད་ད། རེད་བ། ད་འདི་ཡིན་ན་ད་ལྟ་སིས་ཊམ་འདི་བསྡད་ཡོད་རེད། ཨ་ནི་འདི་མར་བབས་དགོས་ཡའི་རྒྱུ་མཚན་ག་རེ་ལབ་ཡ་ཅིག་ཡོད་བ། ཁོ་རང་ཚོ་མགོ་ལ་ཁོ་རང་ཚོ་ཐོ་བ་གཞུས་བསྡད་དེ་ཡོད་རེད། མོ་ཝིན། མོ་ཝིན་ལ་ང་ཚོས་འདི་ལབ་ཡ་ཅིག་ཡོད་ཡ། མོ་ཝིན་དེ་ལ་ག་ཚོད་ཅིག་སྐྱག་པ་སྦས་སྦས་ནང་བཞིན་སྦས་བསྡད་ན་སྦས་ཐུབ་ཡ་ཁོ་རང་ཡོད་མ་རེད་རེད་བ། དྲང་བདེན་ལབ་ཡ་དེ་ཨ་ནི་ཅིག་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་བདེན་པའི་གི་མཐའ་དེ་ག་ལེ་ག་ལེ་སེལ་གི་ལབ་ཡ་ཅིག་འདི་གཅིག་པ་རེད། ཁོ་ཚོ་གི་འདི་འདྲ་མོ་ཝིན་རྐྱང་རྐྱང་བཤད་ནས་མི་མང་མགོ་སྐོར་རྐྱང་རྐྱང་བཏང་བསྡད་རེད། ད་ཡིན་ན་ཡང་གང་ཞིག་མི་མང་འདི་ཚོ་ཡི་ཁྱད་མཚར་དཔེ་རོ། དམིགས་བསལ་གྱི་ད་ལྟ་གཞིས་ཆགས་ཁག་སྤོ་རྨོ་འདི་འདྲ་ཡོད་རེད་བ། རྒན་གསོ་ཁང་དང་འདི་ཚོ་རིགས་ལ་ཨ་ནི་ཁོ་གི་གཙོ་ཆེ་ཤོས་འདི་ཚོ་ལ་ཁོ་གི་སྟེར་གི་འདུག་བ། ད་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ལ་ད་ང་དཔེ་དགའ་གི་ཡོད་རེད། ད་ཕྱི་རྒྱལ་ཁག་ལ་ཁ་སང་མི་འབོར་གྲངས་བཤེར་བྱས་སོང་བ། ཁོ་ལ་ཛི་རོ་ར་ཛི་རོ། རི་ཛལ་ཛི་རོ། ཁོ་རང་ཤོག་གུ་དང་ཁོ་རང་སྐད་རྒྱབ་རྒྱུ་ཚང་མ་འཕྲོ་བརླག་རེད། ཛི་རོ་ར་རེད་ཁོ་ལ་རེད་བ། ཁོ་ལ་འོ་འདི་འདྲའི་འགྲོ་ཞིག་དགོས་འདུག་ད། རྣམ་པ་འདི་འདྲའི་སྟོན་ཐུབ་མཁན་འདི་འདྲའི་དགོས་ཀྱི་ཡོད་རེད་ཁོ་ལ། ད་འདི་མེད་པ་ཡིན་ན་ད་ལྟ་ནང་བཞིན་ང་རང་ཚོ་གི་ཅིག་ཁོས་གི་བྱས་བཞག་རྒྱུ་འདི་ཚོ་ལ་རེད་བ། ད་ཁོ་རང་ཕྱོགས་གཏོགས་འདི་ཚོ་གི་ཞེ་པོ་ཅིག་རེད་རེད་རེད་ལབ་ཀྱི་ཡོད་རེད་བ། གྲུབ་འབྲས་འདི་ཚོ་ལ་ལྟ་ན་ཨ་ནི་ཧ་གོ་རེད། དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་འདི་ཚོ་ལ་ཨ་ནི་ཁོ་རང་ཤོག་དང་རེད་བ། ཁོ་རང་གི་ཨ་ནི་གྲུབ་འབྲས་འདི་སྟོན་ག་ཤོག་དང་ཁོ་རང་སྐད་ཆ་བཤད་དང་། དེ་ཡོད་མ་རེད། ཉན་མཁན་རག་གི་མ་རེད། ད་གཞིས་ཆགས་ཁག་འདི་བ་ལ་སློབ་གྲྭ་དང་འདི་འདྲས་ཀྱི་འཛིན་སྐྱོང་འདྲ་བོ་ཏོག་ཙམ་ཕར་ཚུར་ འདི་ཡོད་དུས་ཙམ་པ་ལ་ཨ་ནི་ཁོས་ཀྱག་ཀྱག་བྱེད་ཀྱི་རེད་བསམ་ནས་མི་ཁ་ཤས་ཞེད་བསྡད་ཤག་ད་གང་ལྟར་འདུག་ལྟ་དུས་གང་ལྟར་རེད་བ། ཁ་ཤས་སྐད་ཆ་བཤད་སྙིང་བྲོ་ཞེད་བསྡད་མཁན་འདི་འདྲ་མང་པོ་ཡོད་ས་རེད། གཞིས་ཆགས་ཁག་འདི་བ་ལ་རེད་བ། འདི་ངས་དཔེ་གསལ་བོ་ཧ་གོ་འདུག་ཨ་ནི་འདི་ཡོད་ན། དཔེར་ན་གཏམ་ཚེ་ལགས་ཁྱོད་རང་འདྲ་བོ་ཅིག་ཕ་གིར་བསྡད་ཡོད་པ་ཡིན་ན་ང་གཉིས་སྤུན་ཀྱག་འདྲ་བོ་ཞིག་འགྲོ་གི་ཡོད་ན་ཨ་ནི་གཅིག་གཅིག་ལ་ཁོས་འདི་བྱེད་ཅོ་བཙན་དབང་བྱེད་ཅོ་བ། བཙན་དབང་བྱེད། ཁྱོད་རང་གི་སྤུན་ཀྱག་འདི་འདྲའི་ལས་ཀ་མཐོན་པོ་འདི་འདྲ་ཡོད་ན་མ་པ་པའི་འདྲ་བོ་དང་འདི་འདྲས་ད་ཁོ་དཔེ་དེ་སྡིག་ཅན་གྱི་ལས་ཀ་ཁོ་ག་རེ་བྱེད་དགོས་ན་ཁོ་ལ་འདི་རེད་ད་དཔེ་དེ་ཨང་ཀི་དང་པོ་འདྲ་བོ་རེད་ཤག་ཁོ་ག་དུས་བྱེད་དགོས་ན་རེད་བ། དེ་རེད། ད་ད་ལྟ་བར་དུ་ང་ཚོ་མཐོང་མཐོང་པ་རེད་བ། ཁོས་གི་ཡག་ག་བྱེད་རྒྱུ་ཆ་ཚང་མར་ནག་བསུབ་བྱས་ནས་ག་ཚོད་འགྲོ་སོང་ཁོ་སྡིག་པ་མིག་བཙུམ་འདྲ་བོ་བྱས་ནས་རེད་བ། འགྲོ་ཚར་རེད་ཁོས་གི། ད་ད་ལྟ་ཁོ་འགྲོ་ཡས་ལ་ཁོས་འདི་ཡ་ང་ཡོད་མ་རེད། ད་ངས་གི་ནམ་རྒྱུན་ལབ་གི་ཡོད་བ། རྒྱ་མཚོ་སྐམ་ས་ལ་རྒྱ་མཚོ་སྐམ་ཐུབ་ས་ལ་ཉ་མོ་ཤི་མ་ཐུབ་ཡས་གལ་ཡོད་མ་རེད། སྐབས་སྐབས་ལ་ང་བསམ་བློ་ནང་ལོགས་ལ་ང་ཚོ་གི་དྲང་པོ་བཤད་དུས་ཙམ་པ་ལ་མི་མང་ཁ་ཤས་ཀྱིས་ཨ་ཙི་ད་ཅིག་ག་ལབ་དགོས་རེད། ཡ་མེད་འདྲ་བོ་བསྡད་བསྡད་དུས་ཨ་ནི་ང་ཚོ་སེམས་པ་ད་མ་སོང་ནས་སྐྱོ་བོ་འདུག་ཨ་ནི་ང་རང་ཚོ་བོད་སྤྱི་པ་གི་ཨ་ནི་མཚོ་སྐམ་ས་ལ་ཨ་ནི་ང་ཚོ་མི་གཅིག་གཉིས་ཤི་མ་ཐུབ་ཡ་གལ་ཡོད་མ་རེད་བསམ་གྱི་འདུག་སྐབས་སྐབས་ལ་ད་མ་བཤད་ན་ཡག་གི་རེད་བསམ་ས་འདྲ་བོ་དྲན་གྱི་འདུག་ཡང་སྐབས་སྐབས་ལ་ཡང་ཅིག་མ་བཤད་ན་ཡང་ཁོ་ཚོ་གི་མོ་ཡིན་བཤད་དེ་མང་དྲགས། ཨ་ནི་ང་ཚོ་གི་ཅིག་མ་བཤད་ན་ཕྱོགས་གཉིས་ཀ་གི་སྐད་ཆ་ཉན་རག་གི་མ་རེད་བ། སྙིང་རྗེ་མི་མང་བྱིངས་ལ། འོ་འདི་གི་ད་བཤད་འདི་འདྲས་ཀྱི་སྐབས་སྐབས་ལ་ཡང་འདི་སླེབས་འདུག་མུར་ད་མ་སོན་སླེབས་འདུག་དེ་རིང་གཏམ་ཚེ་ལ་འདུག་སེ་སླེབས་བསྡད་དུས་ཨ་ནི་ང་འདི་པར་དེ་འཛུལ་བཞག་ཡིན་པ། རེད། ད་འདི་ང་ཉི་མ་མང་པོ་རུ་ཕྱིན་སོང་། དེ་ནས་མི་མང་པོ་ཅིག་གིས་ད་ཅིག་གི་གཏམ་ཚེ་ག་རེ་ད་དེང་སང་ཡོང་གི་མི་འདུག་ཨོ་གཏམ་ཚེ་ལགས་ཁ་སང་ནས་ཡོང་གི་འདུག་མི་འདུག་ང་མང་པོ་ལྟ་ནས་ཨ་ནི་ཁ་སང་ཅིག་གི་ཆེད་པར་ཅིག་སླེབས་མ་སོང་། ཡིན་ནའི་སྒེར་གྱི་ཐོག་ནས་ཅིག་གཟུགས་གཞི་བདེ་མེད་འདི་འདྲའི་སྐོར་ལ་ང་གནས་ཚུལ་གོ་སོང་། ཨ་ནི་ངས་ཀྱི་འདི་གི་ཨ་ནི་ངས་ད་ད་ལན་གཏམ་ཚེ་ལགས་མར་ཐོན་ཡོང་དུས་ཨ་ནི་ང་ཡང་མཉམ་པོ་སླེབས་བཞག་ཡིན་པ། ཏག་ཏག་ཐུགས་རྗེ་གནང་། དེ་འདྲ་རེད། ཨ་ནི་གཏམ་ཚེ་ལགས་གཙོ་ཆེ་ཤོས་དེ་ཨ་ནི་གཏམ་ཚེ་ལགས་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ཁྱེད་རང་གི་དངོས་གནས་དྲང་གནས་ཀྱི་སྤྱི་པའི་གི་ཐོག་ལ་ལྷག་བསམ་རེད། དེ་ག་ནང་བཞིན་གྱི་སོ་སོ་གི་གཟུགས་གཞི་བདེ་མེད་ལ་མ་ལྟོས་པར་ཧུར་ཐག་འབད་ཐག་འདི་འདྲས་ཕེབས་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོགས། ད་ང་དྲང་པོ་བཤད་ན་ཁྱོད་རང་ཚོ་རྣམ་པ་ལ་རྗེས་སུ་ཡི་རང་ཡོད། ཡིན་ན་ཡང་ཁྱོད་རྣམ་པ་ཚོ་ལ་ག་དུས་ཡིན་ན་མཐའ་གཅིག་ཏུ་རྒྱབ་རྩ་ཡོད་ཞུ་ཡས་མ་གཏོགས་གཞན་པ་གང་མེད། ཨ་ནི་གལ་ཆེ་ཤོས་དེ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་ང་ད་ལྟ་ལས་ཀའི་བར་གསེང་ནང་ལ་འདི་ག་སླེབས་ཡིན་པ། ཨ་ནི་ཚེ་རིང་། ཚེ་རིང་། ཡ་ཡ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་། ཡ། འོ་འདི་རེད། ད་ལྟ་ངག་དབང་མཁྱེན་རབ་ལགས་དེ་བྱས་འདུག་གསུངས་སོང་ཨ། ད་འདི་དང་མཉམ་དུ་ལ་ད་ངེད་ཀྱི་མ་བཞག་སྔོན་ལ་2016ནས་བཟོས་ནས་ཡང་ང་ཚོ་བརྗོད་གཞི་གཅིག་སྒང་ལོགས་ལ་ཊོ་པིག་ལབ་ཀྱི་རེད་བ། ཊོ་པིག་གཅིག་སྒང་ལོགས་ལ་སྤྱི་ཚོགས་ཞེ་པོ་ཞིག་འཁྲུག་པ་རེད། 2016ལ་འཁྲུག་པ་རེད། 2020ལ་འཁྲུག་པ་རེད། དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྐུ་པར་མར་ཕབ། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐུ་པར་ཡར་སྦྱར་ལ་འདི་གི་སྐོར་ལ་ཞེ་པོ་སྤྱི་ཚོགས་འཁྲུག་པ་རེད། ད་ད་རིང་ངེད་ཀྱིས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རེད་བ། སྐད་ཆ་འདི་ཐོག་མར་འཁྱེར་ཡོང་མཁན་འདི་ཨ་རི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་འཁྱེར་ཡོང་འདུག་ཁོ་རང་གིས་འཁྱེར་ཡོང་བའི་སྐབས་ནང་ལོགས་ཀུན་སློང་ཡང་དག་པར་དང་། ཁོ་རང་གིས་དེ་འདྲས་ཅིག་མཐོང་སོང་། སེམས་པ་ནང་ལ་ཚོར་བ་དེ་འདྲས་ཅིག་སླེབས་ཀྱི་འདུག་ལྟ་སྣང་ལྟ་ཡོང་དུས་ཙམ་པ་ལྟ་བདེ་པོ་རང་ཞིག་མི་འདུག་བྱས་ཙང་ཁོ་རང་གི་ཚོར་བ་ཅིག་སྤྱི་འཐུས་གྲོས་ཆོད་ནང་སླེབས། སྤྱི་འཐུས་གྲོས་ཆོད་ནང་ལོགས་ལ་དེའི་སྒང་ལོགས་ལ་བགྲོ་གཞི་བགྲོ་གླེང་ཅིག་བྱས། གང་ལྟར་སྤྱི་འཐུས་གྲོས་ཆོད་ནང་ནས་གནས་ཚུལ་འདི་སྐུ་ངོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་འགྲེལ་བཤད་བསྐྱོན་བྱས་གསལ་པོ་ཞེ་པོ་གཙང་མ་ཆགས་པ་རེད། ད་ད་རིང་ངེད་ཀྱིས་བཤད་དགོས་ཡ་འདི། ད་ང་རང་ཚོ་ནང་པ་ཡིན། བོད་པ་ཡིན། སྐྱབས་མགོན་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན། སྐྱབས་མགོན་རིན་པོ་ཆེ་ཞེ་པོ་ཡིན་བྱས་བྱས་བཤད་བསྡད་མཁན་རྐྱང་རྐྱང་ཅིག་རེད། ད་ང་ཚོ་ཚང་མ་ལ་2016དང་2020ནང་ལོགས་ལ་འོས་བསྡུ་དང་སྦྲགས་བྱས། སྐྱབས་མགོན་རིན་པོ་ཆེ་གི་མཚན་བོས་བྱས་སྐུ་པར་འདིའི་སྒང་ལོགས་ལ་ག་ཚད་ཅིག་མི་མང་དཀྲུགས་པ་རེད། དེའི་སྐབས་ནང་ལོགས་ལ་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས་ཁོ་རང་ཕེབས་བྱས། ཐོག་མར་གནས་ཚུལ་འདི་བཀའ་མོལ་འདི་འཁྱེར་ཡོང་མཁན་ང་ཡིན། ངས་འཁྱེར་ཡོང་དུས་ཙམ་པ་ལ་འཁྱེར་ཡོང་དགོས་རྒྱུ་མཚན་འདི་ཡིན། ང་རང་ཚོར་བ་འདི་ཡིན། ལྟ་ན་མཐོང་ས་འདི་འདྲས་མཐོང་སོང་། ང་རང་བསམ་བློ་འདི་འདྲས་ཡིན། ཡིན་ནའང་སྤྱི་འཐུས་གྲོས་ཆོད་ནང་ལོགས་འདིའི་སྒང་ལོགས་ལ་སྐད་ཆ་བྱུང་ཚེ་གཙང་མ་བྱུང་ཚར་རེད། ད་ད་རིང་ནས་བཟུང་ནས་རྣམ་པ་ཚོ་གིས་ཨ་ནི་སྐུ་པར་གྱི་འདིའི་སྒང་ཡར་ཕབ་རེད་དང་མར་བཞག་རེད། འདིའི་སྒང་ལོགས་ལ་བཀའ་མོལ་མ་གནང་རོགས་བྱེད་ཅེས་མི་མང་ལ་གསལ་བཤད་བྱས་སོང་། ག་གམ་ཚེ་སྡིག་པ་བསགས་ཀྱི་འདུག་བཀྲ་ཤིས་རྣམ་རྒྱལ་ཁོ་རང་གིས་གཟིགས་ཀྱི་ཡོད་ན། འོ་ད་རིང་སྐབས་ནང་ལོགས་ལ་འདི་ཞུ་དགོས་རྒྱུ་མཚན་ཡོད་ད་ངས། ད་རིང་ཡང་བརྟན་བཞུགས་བསྐྱངས་རེད་སྐྱབས་མགོན་རིན་པོ་ཆེ་ལ། བརྟན་བཞུགས་སྐབས་ནང་ལོགས་ལ་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། ད་ངས་མིང་ཁ་ཐུག་ཁ་ཐུག་བཤད་ཀྱི་མེད་ད་ར། རེད། ད་གནད་འགག་ཅིག་གང་མི་འདུག་ར་བ། པཱ་ཛི་མ་རི་དང་བོད་ཁྱིམ་མཉམ་དུ་བྱས་རྗེས། ཕྱི་རྒྱལ་ཨ་རི་དང་ཨ་ནི་དེ་ཚོ་གཅིག་བྱས་རྗེས་གང་ལྟར་འདུག་སེ་ཡ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བཅར་བ་རེད། བརྟན་བཞུགས་འདི་གི་ཚོགས་ཆུང་ནང་ལོགས་ལ་ཨ་ནི་པཱ་ཛི་མ་རི་གི་ཟུར་པ་ཚོ་གི་རྣམ་པ་ཚོ་གི་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་ར། རྣམ་པ་ཚོ་ཚང་མ་དགུང་ལོ་བགྲེས་པོ་རྐྱང་རྐྱང་ཡིན་གྱི་རེད། ད་རེས་ཡང་བཀྲ་ཤིས་རྣམ་རྒྱལ་ཨ་ནི་པཱ་ཛི་མ་རི་གི་ཟུར་པའི་སྤུ་གུ་ཚོ་གི་ད་གཟའ་ན་ནིང་ཡང་འདི་བར་ནད་མ་ཆོད་ནས་དགག་པ་རྒྱག་མཁན་དེ་འདྲས་ཡོང་ཤེས་ཀྱི་རེད། ཡིན་ན་དགག་པ་མ་རྒྱག་སྔོན་ལ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་རོགས་བྱེད་རོགས། ངས་བཀྲ་ཤིས་རྣམ་རྒྱལ་སྡུག་ཅག་རེད་ཡག་པོ་རེད་ཟེར་གྱི་ཞུ་གི་མེད་ད། 2016་དང་2020་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་སྦྲགས་བྱས་སྤྱི་ཚོགས་ག་གམ་ཅིག་འཁྲུག་རེད། དེའི་སྐབས་ནང་ལོགས་ལ་ར་བཀྲ་ཤིས་རྣམ་རྒྱལ་ལགས་ཁོ་རང་གིས་ངས་བཤད་མཁན་འདི་ང་ཡིན་དང་པོ། བཤད་དགོས་ཡ་རྒྱུ་མཚན་འདི་འདི་ཡིན། བཤད་ས་འདི་ནོར་མེད། སྤྱི་འཐུས་གྲོས་ཚོགས་ནང་ལ་བཤད་པ་ཡིན། སྤྱི་འཐུས་གྲོས་ཚོགས་རང་ལ་ཡང་གཙང་མ་ཆགས་སོང་། ད་རྣམ་པ་ཚོ་ཊོ་པིག་འདི་འཁྱེར་བྱས་སྤྱི་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་བཀའ་མོལ་གནང་བྱས་སྤྱི་ཚོགས་མ་དཀྲུག་རོགས་བྱེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མིང་བོས་ཡོང་དུས་སྐྱབས་མགོན་རིན་པོ་ཆེ་ལ་ཡང་མཇལ་ཁ་མ་བཟོ་རོགས་བྱེད་ཅེས་བྱས། གསལ་བཤད་ཅིག་བྱེད་དགོས་ཀྱི་རེད། དེ་གནང་སོང་། དེ་འདྲའི་མ་གནང་ནས་བསྡད་བསྡད་མཁན་མི་གཅིག་ད་རེས་ཡང་ཚོགས་གཙོ་གི་མིང་ལ་ཚོགས་པ་འདི་གི་ཚོགས་གཙོ་གི་མིང་རང་གིས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་སྐུ་མདུན་ལ་ཡང་བརྟན་བཞུགས་ཅིག་བཅར་བྱས་ཞུ་ཡག་གི་ནུས་པ་འདྲ་བོ་ཅིག་སྤོབས་པ་རེད་བ། ཀོན་ཕི་ཌེན་སི་ལབ་ཀྱི་འདུག་ཨིན་ཇི་ཡིན་ན། དེ་འདྲའི་ག་འདྲས་ཤིག་སླེབས། དེ་ཡིན་དུས་ཙམ་པ་རྣམ་པ་ཚོ་དགོངས་པ་བཞེས་རོགས་གྱིས་ཞུ་ཡ་ཡིན། དེ་ག་རེད། ད་ལྟ་ཏོག་ཙམ་ཡག་ཐག་ཆོད་འདྲ་བོ་ཅིག་དྲག་བསྡད་ཡོད། ཨ་ནི་རྟག་པར་རེ་ཞིག་ཐོན་ཡ་ནི་ད་ཁག་པོ་རུ་འདུག་སྤྱི་ཚོགས་དྲ་ལམ་ནང་ལ་རྟག་པར་ཐོན་བསྡད་ན་ཨ་ནི་དོན་ཚན་ཅིག་མི་འདུག་གནད་འགག་དང་གལ་ཆེ་ཆུང་ལ་བརྟག་བྱས་ཨ་ནི་སོ་སོ་ག་དུས་ཡིན་ན་ཐོན་གྱི་ཡིན། ལྷག་པར་དུ་དམག་ས་གཡུག་ནས་བྲོས་ཀྱི་མེད་ཅེས་ནི་བཤད་མཁན་གྱི་གང་ཟག་ཅིག་འདུག་དམག་ས་གཡུག་ནས་ཨ་འདའི་བྲོས་མེད། དམག་ས་ལ་ན་གནས་བསྡད་ཡོད། དེ་གཅིག་བརྡ་ལན་ཅིག་སྤྲད་ག་སླེབས་ཡིན། དེ་ནས་སྤྱི་འཐུས་45་ཚང་མ་ལོ་ལ་ལག་པ་ཐལ་མོ་གཉིས་རྒྱག་བྱས། ཚེ་ཟླ་བ་ལགས་དང་ཚེ་ཟླ་བ་ལགས་ཀྱི་ཨ་མ་ལགས་ཀྱི་གནས་སྟངས་འདི་ག་འདྲ་ཡིན་ན། དེ་ལ་ཡང་དྲང་བདེན་ཅིག་ཡོང་བ་གི་འབད་བརྩོན་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་སླེབས་བསྡད་ཡོད། འདི་ངེས་པར་དུ་ད་རེས་རྣམ་པ་ཚོ་གིས་མང་པོ་ཅིག་གཟིགས་མཁན་འདུག་ཡང་ཚང་མ་ལོ་གིས་གང་མང་མང་གིས་འདི་འགྲེམས་སྤེལ་ཅིག་གནང་བཞག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། བཱའི་བཱའི། ད་ཡུན་རིང་པོ་ཞེ་པོ་ཆགས་སོང་། ཁ་ཤས་ཚོ་ད་གིན་གོང་དུ་གསན་ཡ་མ་རག་པ་ཡིན་ན་ཨ་ནི་ག་ལེ་ག་ལེ་འདི་རྗེས་ལ་ངེས་པར་དུ་གསན་རོགས་བྱེད། གསན་ཚར་བ་དང་ཨ་ནི་འདི་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་གི་སེམས་ཁམས་ཀྱི་ཐོག་ནས་རེད། ཁ་བར་ཆད་རེད། ག་རེ་ཐོག་ལ་ཡིན་ན་ཚང་མ་ལྡོག་པ་ཤོག་ཨ་ནི་བསམ་པ་དོན་འགྲུབ་པ་ཤོག་མི་ཚེ་ཚེ་རིང་པོ་བདེ་བ་ཤོག་སྐྱིད་པོ་ཡོང་བ་ཤོག་ཅེས་ཅེས་སྨོན་ལམ་རྒྱག་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་བརྩེ་བ་ཡོད་ད། རྣམ་པ་ཚོ་ཚང་མ་ལ་བརྩེ་བ་ཡོད། ད་ར་ཡིན། ཚེ་རིང་། བཱའི་བཱའི། རྒྱ་ཚོང་པ་མེད་ད། ངས་རྒྱ་གར་བཙོང་མེད་ད། རྒྱ་ཚོང་པ་མེད་རོ། མི་གིས་ག་རེ་བཤད་ཀྱི་འདུག་ན་བཤད་རེད། བཤད་ཆོག་གི་རེད། མི་སོ་སོ་གི་བཤད་ཡག་གི་སྨྲ་བརྗོད་རང་དབང་རེད། ག་རེ་བཤད་ཀྱི་ཡོད་ན་བཤད་ཆོག་རེད་རོ། དེ་ཡིན་དུས་ཙམ་པ་དུས་ནམ་ཡང་བོད་མི་སྟོབས་ན་འདི་གམ་གཅིག་གི་རེ་བ་བྱེད་རྒྱུ་ཡིད་ཆེས་བྱེད་རྒྱུ་འདི་དུས་ནམ་ཡང་ཆུད་ཟོས་ཅིག་དང་དུས་ནམ་ཡང་འཕྲོ་བརླག་བཏང་གི་མེད་ད། དམ་བཅའ་ཡིན། མི་རྒན་གོག་ཅིག་ན་ཚ་དབུགས་འགྲོ་ག་ལ་མོ་འདི་ལ་བོད་སྤྱི་པའི་དོན་དག་ལ་སྐད་ཆ་བཤད་ནས་ཤི་ཡ་བྱུང་ན་སྐལ་བ་བཟང་པོ་ཡིན་བསམ་བསྡད་མཁན་མི་ཅིག་ཡིན། ཁ་སང་སྔས་མ་བདེ་པོ་མེད་དུས་སྤྱི་ཚོགས་དྲ་ལམ་ནང་དོན་ཅིག་བཤད་ཀྱི་ཡོད། སོ་སོ་དམ་བཅའ་དང་འགལ་མེད། དམ་བཅའ་བརྗེད་མེད། དམག་ས་གཡུག་ནས་འགྲོ་མེད། ཕྱི་འཐེན་བརྒྱབ་མེད། ཡིན་ན་འགྱུར་བ་ཏོག་ཙམ་བཏང་ཡོད་རེད་བ། འགྱུར་བ་བཏང་དགོས་ཡ་དེ། རྣམ་པ་ཚོ་གིས་ང་ལ་ཡང་རེ་བ་བྱེད་པ་དང་རྒྱབ་སྐྱོར་བྱེད་པ་དང་ཡིད་ཆེས་བྱེད་པ་ནང་བཞིན་ད་རྣམ་པ་ཚོ་ངའི་རྒྱབ་ལོགས་ལ་ཕེབས་ཤོག་ང་གྱོང་ག་རེ་ཡིན་ན་ཁྱེར་ན་ཁྱེར་ཐུབ་མཁན་ཅིག་དང་ཁྱེར་དགོས་མཁན་མི་ཅིག་ད་ཕེབས་ཤོག་རྣམ་པ་ཚོ། འདི་ཞུ་ག་ལེ་ཡིན། བཱའི་བཱའི། ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།